ཐོག་མ་དེ་ལ་རྒན་སངས་རྒྱས་ལགས་གཙོས་བྱས་ད་རེས་ཀྱི་ཟབ་སྦྱོང་དེ་ཞུགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ། ད་ཉིན་མ་ཁ་ཤས་སྔོན་ལ་རྒན་སངས་རྒྱས་ང་དེ་ད་རེས་ཟབ་སྦྱོང་འཛིན་གྲྭ་དེ་གཏམ་བཤད་ཞིག་བྱས་ཟིན་དེ་འདྲ་གསུངས་སོང་། ཨ་ནི་མཐའ་མ་དེ་རྒན་ལགས་ང་གཉིས་གོ་བསྡུར་བྱས། དཔྱད་རྩོམ་གྱི་མ་རེད། གཏམ་བཤད་ཀྱི་དེ་བརྗོད་གཞི་ཡིན་ན། རིག་གཞུང་དཔྱད་རྩོམ་འབྲི་སྟངས་འདི་གཏན་འཁེལ་བྱས་རེད། བརྗོད་གཞི་འདི་ཡིན་ན་བདུན་ཕྲག་སྔོན་མ་གི་ནང་ངས་ཏཱ་ལའི་བླ་མ་མཐོ་སློབ་ནས་ཡང་ཉི་མ་ཁ་ཤས་ཟིག་གཏམ་བཤད་བྱས་རེད། གཏམ་བཤད་དེའི་ནང་གི་བརྗོད་གཞི་གཅིག་རེད། དེ་ནས་ཐེངས་སྔོན་མ་འདི་བདུན་ཕྲག་སྔོན་མ་ཏཱ་ལའི་བླ་མ་མཐོ་སློབ་འདི་གཏམ་བཤད་འདི་བརྗོད་གཞི་འདི་ཐོག་ནས་གཏམ་བཤད་བྱེད་དུས། ནང་དོན་གྱི་ཆ་དེ་དེའི་སུ་ཞིབ་ཚགས་པོ་བྱས་ཡོད། ཡིན་ནའང་ཞིབ་ཚགས་པོ་བྱས་ན་ཕལ་ཆེར་ཆུ་ཚོད་2་ལྷག་ཙམ་འགོར་འགྲོ་གི་འདུག་ད་དེ་རིང་ང་ཚོ་ན་ཆུ་ཚོད་དེ་འདྲ་རིང་པོ་ཡོད་ས་མ་རེད། ཕལ་ཆེར་ཆུ་ཚོད་1་གི་ནང་ཚར་དགོས་ས་རེད། དེ་རྐྱེན་གྱིས་ངས་ཞིབ་ཚགས་པོ་ལབ་ཐུབ་ས་མ་རེད། དེ་ནས་བརྗོད་གཞི་འདི་སྟེང་ནས་མདོར་བསྡུས་དེ་ག་བཤད་གི་ཡིན། དེ་ནས་ད་དེ་རིང་གི་གཏམ་བཤད་ངས་ཨམ་སྐད་ཀྱི་ནང་བཤད་གི་རེད། ཨམ་སྐད་ཀྱི་ནང་བཤད་ན་གལ་སྲིད་ཁྱོད་རང་ཚོ་ངའི་སྐད་ཆ་མགོ་མ་ཚོས་པ་དོན་མ་གོ་བ་དེ་འདྲ་ན་ངས་གང་ཐུབ་ཐུབ་ཀྱི་འགྲེལ་བཤད་རྒྱབ་ཆོག་སྤྱིར་བཏང་གི་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་སྐད་གང་གི་ནང་བེད་སྤྱོད་བཏང་ན་ཕལ་ཆེར་གོ་བརྡ་མི་འཕྲོད་པ་དེ་འདྲ་དཀའ་ངལ་ཡོད་ཀྱི་མ་རེད། དེ་ཡིན་ནའང་བཙན་བྱོལ་གྱི་ནང་ནས་དབུས་གཙང་སྐད་འདི་ཤུགས་ཆེན་པོ་བེད་སྤྱོད་གཏོང་གི་འདུག་བ། ད་ང་རང་འདྲ་བོ་ནི་འདི་བཙན་བྱོལ་ལ་ཡོང་ནས་ལོ་2་ལྷག་ཞིག་མ་གཏོགས་འགོར་མེད། ད་དབུས་གཙང་སྐད་ཡག་པོ་སྦྱང་དགོས་དང་ལོ་མང་པོ་འགོར་དགོས་ཟེར། དེ་གི་དེ་རིང་གི་གཏམ་བཤད་ཀྱི་བརྗོད་གཞི་ཡིན་ན། རིག་གཞུང་དཔྱད་རྩོམ་འབྲི་སྟངས་འདི་ཡིན། ད་འདི་གཙོ་བོ་ངས་དེང་རབས་ཀྱི་རིག་གཞུང་དཔྱད་རྩོམ་འབྲི་སྟངས་འདི་ཟེར་གི་ཡོད། འདི་གི་འབྲི་སྟངས་གཞི་འཛིན་ས་གཙོ་བོ་བོད་ནང་གི་གཞུང་འབྲེལ་གྱི་རིག་གཞུང་དུས་དེབ་ཀྱི་དཔྱད་རྩོམ་འབྲི་སྟངས་ཚད་གཞི་འཛིན་གི་ཡོད་ནོ། ད་ངས་ར་གཙོ་བོ་དེ་རིང་འདི་ནས་དེ་གཞི་བཅོལ་ཡོད། དེ་ནས་ད་དཔྱད་རྩོམ་ཡིན་ན་ང་ཚོ་ནམ་རྒྱུན་འབྲི་དགོས་པ་ཞིག་རེད། རིག་གཞུང་ཞིབ་འཇུག་ག་སློབ་གཉེར་བྱེད་མཁན་ན་རེད། རིག་གཞུང་ཞིབ་འཇུག་བྱེད་མཁན་ན་རེད། དེ་མ་ཡིན་པའི་དགེ་རྒན་ཡིན་ན་སློབ་མ་ཡིན་ན་ནམ་རྒྱུན་རིག་གཞུང་དཔྱད་རྩོམ་འདི་འབྲི་དགོས་ཡོད་རེད། ད་དཔྱད་རྩོམ་གཙོ་བོ་སོ་སོ་གི་ལྟ་གྲུབ་འདོན་པ། དེ་ནས་བསམ་ཚུལ་བརྗེ་རེས་བྱེད་པ། དེ་ནས་རིག་གཞུང་གི་ཁྱབ་ཁོངས་ཀྱི་ནང་ནས་ད་རིག་ཚན་གང་ཞིག་གི་ནང་ན་ཞིབ་འཇུག་དཔྱད་པ་གཏོང་དགོས་ས་དེ་འདྲ་གི་སྟོང་ཆ་ལྷག་ན་ད་སྟོང་ཆ་དེ་སྐོང་དགོས་པའི་ཆེད་དུ་རེད། དེ་ནས། དཔྱད་རྩོམ་འབྲི་བའི་སྐབས་སུ་ཆེས་ཐོག་མ་སྟ་གོན་བྱེད་དགོས་པ་གི་དེ་འདྲ་གི་རིམ་པ་གཙོ་བོ་ཟིག་ངས་འདི་སྐབས་འདི་ནས་རིམ་པ་གཙོ་བོ་བཞི་གི་ཞུ། ད་འདི་དཔྱད་རྩོམ་དང་པོ་འབྲི་བའི་སྐབས་སུ་ཐོག་མ་དེ་སྟ་གོན་ག་རེ་ག་རེ་གི་བྱེད་དགོས་པ། དེ་གི་སྟ་གོན་གི་རིམ་པ། རིམ་པ་མང་པོ་ཞིག་ཡོད་ཀྱི་རེད། ད་ངས་སྐབས་འདི་ནས་གཙོ་བོ་ཟིག་གི་རིམ་པ་བཞི་གི་ནང་ཞུ། དང་པོ་ཡིན་ན་འདིའི་ཞིབ་འཇུག་གི་བརྗོད་གཞི་ངོས་འཛིན་པ་རེད། ད་སོ་སོ་གི་ཞིབ་འཇུག་གི་ཁྱབ་ཁོངས་གང་ཞིག་ལ་དཔྱད་པ་གཏོང་དགོས་ན་དེ་ནི་དེའི་ནང་ནས་ད་ཡིན་གཅིག་མིན་གཅིག་བརྗོད་གཞི་ངོས་འཛིན་གི་ཡོད་རེད། དགོས་ཡོད་རེད། དེ་ཡིན་ན་དང་པོ་རེད། སྟ་གོན་གི་ནང་གི། དེ་ནས་བརྗོད་གཞི་ངོས་བཟུང་ཚར་བའི་རྗེས་ལ་དེ་ནས་ཁ་བྱང་གཏན་འཁེལ་བྱེད་པ་དེ་རེད། དེ་ན་རིམ་པ་གཉིས་རེད། དེ་ནས་གསུམ་པ་ནི་འདིའི་དཔྱད་གཞིའི་ཡིག་ཆ་འཚོལ་ཞིབ་བྱེད་པ་འདི་རེད། ད་དཔྱད་རྩོམ་ཞིག་འབྲི་ན་ངེས་པར་དུ་དཔྱད་གཞིའི་ཡིག་ཆ་མང་པོ་ལྟ་དགོས་ཡོད་རེད། དེ་ཡང་གལ་ཆེ་བ་ཟིག་རེད། ད་དཔྱད་གཞིའི་ཡིག་ཆ་འཚོལ་ཞིབ་ཀྱི་ནང་ནས་ཡང་བྱེ་བྲག་གི་དང་པོ་ལྷག་པར་དུ་རིག་གཞུང་གི་ཞིབ་འཇུག་གི་ནང་ནས་ཁྱབ་ཁོངས་གང་ཞིག་ལ་དཔྱད་པ་གཏོང་དགོས་ན་དེ་དང་འབྲེལ་བའི་དཔྱད་གཞིའི་ཡིག་ཆ་འཚོལ་དགོས་དེ་གལ་ཆེན་པོ་རེད། ད་ནི་དཔྱད་གཞིའི་ཡིག་ཆ་འཚོལ་ཞིབ་བྱས་ཚར་བའི་རྗེས་ལ། དཔྱད་གཞིའི་ཡིག་ཆ་ཀློག་པ་དེ་གང་ཐུབ་ཐུབ་ཀྱིས་ཀློག་ཡས་དེ་ལྟ་དགོས་དེ་རེད། དེ་ནས་མཐའ་མ་དེ་དཔྱད་གཞིའི་ཡིག་ཆ་གི་ནང་ནས་སོ་སོ་ལ་དགོས་མཁོ་ཆེ་བ་གི་ད་ཅིག་ལུང་འདྲེན་གྱི་སྐོར་ཡིན་ན་རེད། ག་རེ་ཡིན་ན་དེ་ཚང་མ་ཟིན་ཐོ་འགོད་རྒྱུ་འདི་ཧ་ཅང་གལ་ཆེ་རེད། དེ་ནས་མཐའ་མ་དེ་དཔྱད་གཞིའི་ཡིག་ཆ་བཀླགས་ཚར་བའི་རྗེས་ལ་མཐའ་མ་དཔྱད་རྩོམ་ད་འབྲི་བ་གི་མ་ཟིན། དཔྱད་རྩོམ་གྱི་སྤྱི་ཁོག་ཧྲིལ་བོ་གྲུབ་བྱེད་ཀྱི་མ་ཟིན་དེ་འབྲི་དགོས་རེད། ད་འདི་ཡིན་ན་གཙོ་བོ་ངས་འདི་ནས་ཁྱེད་རང་ཚོ་འདི་གོ་སླ་བ་གི་ཆེད་དུ། དཔྱད་རྩོམ་གྱི་རིམ་པ་འདི་དཔེ་རིས་ཚུལ་དུ་ཅིག་བཤད་ནས། ད་འདིའི་འོག་ནས་ངས་གང་ཐུབ་ཐུབ་ཀྱི་འདི་ཅིག་ཡང་བསྐྱར་ཅིག་བྱེ་བྲག་གི་བཤད་གི་ཡིན། ད་མ་གཞི་ནས་དཔྱད་རྩོམ་གྱི་ཅིག་སྒྲིག་གཞི་གི་གྲུབ་སྟངས་ཀྱི་ཆ་ནས་བཤད་ན། སྒྲིག་གཞི་གི་གྲུབ་སྟངས་དང་ད་ནི་དཔྱད་རྩོམ་གྱི་སྒྲིག་གཞི་གི་ནང་ནས་ཡང་ཅིག་དོན་གནད་འགག་དོན་གནད་ཀྱི་བྱེ་བྲག་ཅིག་གྲུབ་ཚུལ་གཙོ་བོ་ག་ད་འདི་ཡང་ངས་འདི་ནས་གོ་སླ་བ་ཆེད་དུ་དཔེ་རིས་ཚུལ་དུ་ཅིག་བཤད་དགོས། ད་དང་པོ་ན་ དཔྱད་རྩོམ་གྱི་ཁ་བྱང་རེད། ཁ་བྱང་དེ་ནམ་རྒྱུན་ཁ་བྱང་གཙོ་བོ་ཡང་འགྲིག་གི་རེད། ཁ་བྱང་ཕལ་བ་ཡང་འགྲིག་གི་རེད། ད་ལྟ་སོ་སོའི་རྩོམ་པ་པོ་སོ་སོའི་སྐབས་སུ་བབ་པའི་བརྗོད་གཞི་གང་ཞིག་ངོས་འཛིན་ནོ་ར་དེ་ལ་དཔག་པའི་གདམ་ཀ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཁ་བྱང་གཉིས་དགོས་པ་དེ་འདྲ་མ་རེད། ཁ་བྱང་གཙོ་བོ་གཅིག་ཡོད་ན་འགྲིག་གི་རེད། དེ་ནས་ཁ་བྱང་གཙོ་ཕལ་གཉིས་ཤིག་ན་འགྲིག་གི་རེད། དེ་ནས་གཉིས་པ་གསུམ་པ་འདི་གཉིས་ད་དཔྱད་རྩོམ་གྱི་ནང་དོན་གནད་བསྡུས་འབྲི་བ་དང་བརྡ་ཆད་གཙོ་བོ་འདི་རེད། ད་འདི་ལྷག་པར་དུ་བོད་ནང་གི་གཞུང་འབྲེལ་གྱི་རིག་གཞུང་དུས་དེབ་ཀྱི་སྟེང་ང་བསྐུར་དགོས་པའི་དཔྱད་རྩོམ་ཞིག་ན་ཡིན་གཅིག་མིན་གཅིག་འབྲི་དགོས་པ་ཞིག་རེད། ཡིན་ནའང་ནང་དོན་གནད་བསྡུས་དང་བརྡ་ཆད་གཙོ་བོ་འདི་གཉིས་ཡོད་ཀྱང་ཆོག་ལ་མེད་ཀྱང་འོས་པ་ཞིག་རེད། ད་བཙན་བྱོལ་ནང་ཕལ་ཆེར་གཅིག་བྱས་ན་འབྲི་གི་ཡོད་ས་མ་རེད། ང་ཚོ་ལས་ཁུངས་ཀྱི་དེའི་རིག་གཞུང་དུས་དེབ་ནང་གི་དེ་ཡང་ན་ར་མེད་གི། ཁ་ཤས་ཀྱིས་འབྲི་ཡོད་མ་རེད། ད་གང་ལྟར་ཀྱང་བོད་ནང་གི་གཞུང་འབྲེལ་གྱི་རིག་གཞུང་དུས་དེབ་དེ་ཚང་མ་ཚད་གཞི་བཟུང་ན་ཡིན་གཅིག་མིན་གཅིག་དཔྱད་རྩོམ་གྱི་ནང་དོན་གནད་བསྡུས་ར་བརྡ་ཆད་གཙོ་བོ་འབྲི་དགོས་རེད་ཟེར། ད་གལ་སྲིད་དེ་བྲིས་མེད་ན་ཡང་རྩོམ་སྒྲིག་པ་གི་དཔྱད་རྩོམ་གྱི་ཆ་རྐྱེན་ལ་ཁ་ནས་གྲུབ་ཆ་ཞིག་ལོངས་མེད་གི་ཟེར་དེ་འདྲ་ཟེར་གི་རེད། དེ་ནས་དཔྱད་རྩོམ་གྱི་གླེང་སློང་བ་རེད། གླེང་སློང་གི་ནང་ནས་གཙོ་བོ་ད་ཞིབ་འཇུག་གང་ཞིག་ལ་ཀྱི་ཞིབ་འཇུག་བྱེད་དགོས་ན་ཞིབ་འཇུག་བྱ་ལས་གང་ཡིན་པ། དེ་གི་ཞིབ་འཇུག་གི་རྒྱབ་ལྗོངས། དེ་གི་ཞིབ་འཇུག་གི་ཐབས་ལམ། ད་གཙོ་བོ་ཕལ་ཆེར་གླེང་སློང་གི་ནང་འདི་གསུམ་པོ་འདུས་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ད་དང་པོ་ནང་ང་ཚུད་དགོས་ས་མང་བོ་ཞིག་ཡོད་ད་ཡོད་རེད། ད་གཙོ་བྱས་ན་ཞིབ་འཇུག་བྱ་ཡུལ་དང་ཞིབ་འཇུག་གི་རྒྱབ་ལྗོངས། ཞིབ་འཇུག་གི་ཐབས་ལམ་འདི་གསུམ་པོ་རེད། དེ་ནས་ད་དཔྱད་རྩོམ་གྱི་དངོས་གཞི་འབྲི་བ་རེད། དངོས་གཞི་གི་ནང་ནས་གཙོ་བོ་ཆ་རྐྱེན་ག་རེ་ཚང་དགོས་ཟེར་ན། དང་པོ་འདི་ངས་འདི་ད་ལྟ་ཐུང་ཐུང་ཡོད་རེད། དཔྱད་ཡིག་ལ་ཕྱིར་རྟོག་ཟེར་ཡ་ཞིག་རེད། ད་འདི་གཙོ་བོ་དཔྱད་རྩོམ་གྱིས་གང་ཞིག་འབྲི་དགོས་ན་ཅིག་དེ་དང་འབྲེལ་བའི་དཔྱད་གཞིའི་ཡིག་ཆ་ད་སྔ་མ་ཁྱོད་བཙལ་ཚར་ར། ད་བཙལ་ཚར་རྒྱུ་དེ་ཚོ་ནང་ནས་ད་གི་ཁྱེད་བརྗོད་གཞི་གང་ཞིག་ག་དཔྱད་པ་གཏོང་དགོས་ན་དཔྱད་པ་དེ་ལ་དཔྱད་གཞིའི་ཡིག་ཆ་གཞན་པ་ནང་ན་ད་ཚིག་ག་རེ་ག་རེ་བཏོན་ཡོད་པ། ཡང་ན་ལུང་དང་རིགས་པ་སྒྲུབ་བྱེད་ག་རེ་ག་རེ་བཀོད་ཡོད་པ། ད་ལྟ་ཚང་མ་ཕྱིར་དྲན་ཞིག་དྲན་གསོ་བ་དེ་རེད། ད་ནི། གཉིས་པ་ཡིན་ན། དཔྱད་གཞིའི་རྒྱུ་ཆ་དེ་དག་གི་ནང་ན་ད་གི་ཁྱེད་བརྗོད་གཞི་ངོས་འཛིན་བྱས་ཡོད་ཀྱི་དེ་དང་འབྲེལ་བའི་གཞི་འཛིན་ས་གི་ལུང་རིགས་སྒྲུབ་བྱེད་མང་པོ་ཞིག་བཏོན་ཡོད་རེད། ད་ལྟ་ཚང་མ་བསྡུར་དགོས་རེད། གཞན་གྱི་རིགས་པ་འགོད་སྟངས་ན་རེད། སྒྲུབ་བྱེད་འགོད་སྟངས་ན་རེད། དེ་གི་བསམ་འདོད་ཚུལ་ཡིན་ན་རེད། དེ་གི་དབྱེ་ཞིབ་བྱེད་སྟངས་དེ་ཚང་མ་བསྡུར་དགོས་རེད། མཐའ་མ་དེ་ད་ཁྱེད་ཞིབ་འཇུག་བྱ་ཡུལ་གནད་དོན་གང་ཞིག་ལ་ཞིབ་འཇུག་བྱེད་དགོས་ན་ད་དེ་དབྱེ་ཞིབ་བྱེད་པ་རེད། ད་ནི་ད་དེ་རང་གི་ལྟ་ཚུལ་བརྗོད་པ་རེད། ད་དེའི་སྟེང་ང་གོང་ནས་རྩོམ་པ་པོ་གཞན་གྱི་དཔྱད་གཞིའི་ཡིག་ཆ་ནང་ན་བསམ་འདོད་ཚུལ་ག་རེ་གླེང་བ་ཡིན་ན་དེ་ཚང་མ་བསྡུར། དེ་ནས་དེ་དབྱེ་ཞིབ་བྱས། མཐའ་མ་དེ་ཁྱོད་རང་གིས་དེ་མ་ཡིན་པའི་བསམ་ཚུལ་འདོད་ཚུལ་གཞན་པ་ག་རེ་ཡོད་པ་ད་དེ་དེ་དང་སྣོན་དགོས་རེད། དེ་ནས་མཐའ་མ་དེ་དཔྱད་འབྲས་སྟོན་པ་རེད། ད་འདི་ཁྱེད་གནད་དོན་གང་ཞིག་ལ་ཞིབ་འཇུག་བྱེད་དགོས་ན་ཡིན་གཅིག་མིན་གཅིག་ད་དེ་ལ་དཔྱད་པ་དང་འབྲས་བུ་ཟིག་སྟོན་དགོས་རེད། ད་འདི་མཐའ་མ་རེད། དཔྱད་འབྲས་སྟོན་པ་རེད། ད་འདི་ཡིན་ན་དཔྱད་རྩོམ་གྱི་ནང་དོན་གྱི་དངོས་གཞི་གི་ནང་འདི་གྲུབ་དགོས་པ་གི་ད་ཆ་རྐྱེན་ཟེར་དགོས་རེད། གཙོ་བོ་ཕལ་ཆེར་ལ་འདི་ཚོ་ཡིན་ས་རེད། དང་པོ་འདི་ནང་ལ་མ་ཚུད་པ་ཡོད་ད་ཡོད་ཀྱི་རེད། ད་ཞིབ་ཀྱིས་བཤད་ན་དེ་ནས་མཐའ་མ་དེ་མཇུག་བསྡུ་བ་རེད། མཇུག་བསྡུ་གི་ནང་ནས་ད་དུས་སུ་གོ་ལེན་སླ་བ་རེད། དེ་ནས་དཔྱད་རྩོམ་གྱི་མཐའ་མ་དེ་དཔྱད་གཞིའི་ཡིག་ཆ་གང་གང་བལྟས་ཡོད་ན་སྟོན་དགོས་ཀྱི་དེ་རེད། ད་འདི་ན་ངས་སྐབས་འདི་ནས་དཔེ་རིས་ཚུལ་དུ་གོ་སླ་བ་བཤད་ནས། ད་མཐའ་མ་འདིའི་འོག་ནས་ངས་འདི་རེ་རེ་གང་ཐུབ་ཐུབ་ཀྱི་ཅིག་ཡང་བསྐྱར་འགྲེལ་བཤད་རྒྱབ་ཆོག་དཔྱད་རྩོམ་འབྲི་བའི་སྐབས་སུ་དང་པོ་དཔྱད་རྩོམ་གྱི་བརྗོད་གཞི་ངོས་བཟུང་། ངོས་བཟུང་ཚར་བའི་རྗེས་ལ་དེ་ནས་ཁ་བྱང་གཏན་འཁེལ་བྱས་པ་དེ་རེད། བརྗོད་གཞི་གང་ཞིག་ག་འདྲ་ཞིག་ངོས་འཛིན་དགོས་ཟེར་ན། དཔྱད་པར་བྱ་བའི་ཡུལ་གང་ཞིག་ལ་ད་སོ་སོ་དེ་ཅིག་དོགས་སློང་ཟིག་འཛིན་དགོས་རེད། ཡིན་གཅིག་མིན་གཅིག་དོགས་སློང་དེ་ག་རེ་འཛིན་དགོས་ཟེར་ན། ད་བརྗོད་གཞི་གང་ཡང་རུང་བ་ཞིག་དང་འབྲེལ་བའི་དེའི་ངོས་ནས་ད་དོགས་པ་གང་དང་གང་ཞིག་བརྡར་ཤ་མ་ཆོད་པ། ཡང་ན་ལུང་དང་རིགས་པ་སྒྲུབ་བྱེད་ཁུངས་འཁྱོལ་ས་མེད་པ། ཡང་ན་ཡིད་རྟོན་འཕེར་བ་གི་ཡང་ཅིག་གཞི་འཛིན་ས་གི་འདི་འདྲ་གི་རྒྱབ་རྟེན་མེད་པ། དེ་དང་ལྟ་བུ། ཡང་ན་རིགས་པ་ཡང་དག་པ་ལྡན་པའི་དྲིས་ལན་མ་རྙེད་པ། ད་འདི་ལྟ་བུ་གི་བརྗོད་གཞི་གང་ཡང་རུང་བ་ཞིག་དང་འབྲེལ་བའི་དོགས་པ་དེ་ར་ཞིག་ག་སོ་སོའི་བསམ་བློའི་ངོས་ནས་དོགས་སློང་བཟུང་ན་འགྲིག་གི་རེད། ད་དོགས་པ་དེ་གཞི་བཅོལ་ལས་དེ་ནས་ད་དཀའ་གནད་དེ་སྒྲོལ་རྒྱུ་གི་ཐབས་ལམ་ག་རེ་ག་རེ་ཡོད་པ། ད་དེ་བསམ་བློ་གཏོང་མཁན་དེ་དཔྱད་རྩོམ་ཞིག་འབྲི་ན་རྟོག་ཞིབ་ཀྱི་སྔོན་འགྲོ་གི་ཕལ་ཆེར་ཆ་རྐྱེན་ལྟ་བུ་ཟེར་ན་མི་འགྲིག་པ་ཡོད་ས་མ་རེད། ད་འདི་ནས་དཔེ་མཚོན་བཞག་པ་ཡིན་ན། དཀར་ཆག་ལྡན་ཁུར་མ། བསྟན་པ་སྔ་དར་འདི་བསྟན་པ་སྔ་དར་སྐབས་ཧ་ཅང་གྲགས་ཆེ་བ་གི་ཧ་གི་ཟིག་རེད། བསྟན་པ་འདི་དཀར་ཆག་ལྡན་ཁུར་མ་འདི་ཡིན་ན་ང་ཚོའི་སྔོན་བྱོན་གྱི་མཁས་པ་མང་པོ་གི་བཞེད་ཚུལ་མཐུན་གི་མ་རེད། ཁ་ཅིག་གིས་དཀར་ཆག་ལྡན་ཁུར་མ་འདི་བོད་ཀྱི་དཀར་ཆག་ཐོག་མ་རེད་ཟེར། དེ་འདྲ་བཤད་གི་རེད། དཔེ་འདི་ན་འདི་ནས་ཀུན་མཁྱེན་བུ་སྟོན་དང་དཔའ་བོ་ཚིག་ལམ་ཕྲེང་བ་གི་ལྟ་བུ་ཡིན་ན་དཀར་ཆག་ལྡན་ཁུར་མ་འདི་བོད་ཀྱི་པར་སྐྲུན་གྱི་དཀར་ཆག་དང་པོ་རེད་ཟེར་བཞེད་གི་རེད། ཡང་དེ་མ་ཡིན་པའི་དཔེར་ན་ཞུ་ཆེན་ཚུལ་ཁྲིམས་རིན་ཆེན་ལྟ་བུ་ཡིན་ན། དཀར་ཆག་ལྡན་ཁུར་མ་འདི་ བོད་ཀྱི་བཀའ་བསྟན་དཀར་ཆག་ཐོག་མ་མ་རེད་ཟེར། དཀར་ཆག་ཐོག་མ་དེ་དཀར་ཆག་འཕང་ཐང་མ་རེད་ཟེར། འདི་འདྲ་གི་ཡང་བཞེད་ཚུལ་མི་མཐུན་པ་ཡོད་རེད། ད་དཔེར་ན་འདི་ལྟ་བུ་ཞིག་ཡིན་ན། གལ་སྲིད་ཁྱོད་རང་ཉིད་ལ་ཡང་འདི་མ་ཡིན་པའི་དོགས་སློང་གཞན་པ་ག་རེ་ཡོད་གི། བཞེད་ཚུལ་མ་མཐུན་པ་ག་རེ་ཡོད་གི། ད་གང་ལྟར་ཀྱང་དཔེ་མཚོན་འདི་ལྟ་བུ་རེད། འདི་མོ་གི་ངོས་ནས་བཤད་པར་བྱ་བའི་ཡུལ་གང་ཞིག་ལ་སོ་སོ་གི་བསམ་བློ་ནང་ནས་དོགས་སློང་འཛིན་པ། ད་འདི་ཡིན་ན་དཔྱད་གཞི་དཔྱད་རྩོམ་གི་བརྗོད་གཞི་ངོས་འཛིན་གི་སྐབས་སུ་གི་སྔོན་འགྲོ་ལྟ་བུ་རེད། ད་དཔེ་མཚོན་བྱས་ན་འདི་ལྟ་བུ་ཡིན་ན་གལ་སྲིད་ཁྱོད་རང་གིས་དཀར་ཆག་འཕང་ཐང་མ་ཡིན་ན་རེད། དཀར་ཆག་ལྡན་དཀར་མ་ཡིན་ན་རེད། འདི་གཅིག་བོད་ཀྱི་བཀའ་བསྟན་གྱི་ནང་གི་དཀར་ཆག་ཐོག་མ་ཡིན་མིན་ལ་ཡང་གཅིག་འདོད་པ་མི་མཐུན་པ་བསམ་ཚུལ་གཞན་པ་ཡོད་ན། དེ་ནས་ཁྱེད་འདི་དོགས་པ་བཟང་བ་དོགས་སློང་གི་སྒོ་ནས་ད་དོགས་པ་འདི་གཅོད་དགོས་ན། ད་ནི་དེ་གི་ཁ་བྱང་གཏན་འཁེལ་བྱས་ན་འགྲིག་གོ་རེད། ད་དཔེར་ན་འདི་ཁ་བྱང་ག་འདྲ་ཞིག་གཏན་འཁེལ་བྱེད་དགོས་རེད་ཟེར་ན། བསྟན་པ་སྔ་དར་ལ་གྲགས་ཆེ་བའི་བོད་ཀྱི་དཀར་ཆག་ཆེན་མོ་གསུམ་གྱི་ཐོག་མ་གང་ཡིན་ལ། གང་ཡིན་ཐད་ཀྱི་དོགས་གཅོད་ཅིག་ད་ཕལ་ཆེར་གལ་སྲིད་དོགས་སློང་འདི་འདྲ་ཞིག་ཡོད་པའི་དབང་དུ་བཏང་ན། ད་ཕལ་ཆེར་དཔྱད་རྩོམ་གྱི་ཁ་བྱང་འདི་འདྲ་ཞིག་གཏན་འཁེལ་བྱས་ན། ད་འདི་དཔེ་མཚོན་འདྲ་བོ་རེད། འགྲིག་གི་ཨེ་ལ་བསམ་གི། ད་འདི་ཡིན་ན་དཔྱད་རྩོམ་གྱི་བརྗོད་གཞི་ངོས་འཛིན་བྱེད་སྟངས་རེད། ངོས་འཛིན་བྱེད་སྟངས་དང་དེ་ནས་དཔྱད་རྩོམ་གྱི་བརྗོད་གཞི་ངོས་བཟུང་ཚར་རེའི་རྗེས་ལ་དཔྱད་རྩོམ་གྱི་ཁ་བྱང་གཏན་འཁེལ་བྱེད་པ་དེ་གི་གོ་རིམ་འདྲ་བོ་དེ་རེད། ཡིན་ནའང་འདི་ནས་ད་ཕལ་ཆེར་ཁྱོད་རང་ཚོ་མཚོན་ན་མང་ཆེ་ཤོས་ཟིག་འདིའི་མཐོ་སློབ་ཀྱི་གཙུག་ལག་རབ་འབྱམས་པ་མཐར་ཕྱིན་རྒྱུ་རྐྱང་རྐྱང་ཡིན་གྱི་རེད་བསམ། ད་གང་ལྟར་ཀྱང་དཔྱད་རྩོམ་འབྲི་བའི་སྐབས་སུ་ཡང་ཅིག་དུས་སུ་དོ་སྣང་བྱ་དགོས་པ་ཞིག་ལ། དང་པོ་དཔྱད་རྩོམ་ད་སྔོན་ཆད་བྲིས་མ་མྱོང་བ། དཔྱད་རྩོམ་དང་པོ་འདྲ་བོ་བྲིས་གི་ལས་དང་པོ་བ་འཇུག་མཁན་ཞིག་ལ་མཚོན་ན། དཔྱད་རྩོམ་གྱི་བརྗོད་གཞི་འདེམས་པའི་སྐབས་སུ། བརྗོད་གཞི་གི་ཆ་ནས་ཅིག་ཧ་ཅང་གི་རྙོག་འཛིང་ཅན། ནང་དོན་འདུ་རྒྱ་ཆེ་བ། རིག་གཞུང་གི་རང་བཞིན་ཧ་ཅང་ཟབ་པ་དེ་འདྲ་བདམས་ན་འབྲི་ཐུབ་གི་མ་རེད། ལས་དང་པོ་བ་ཞིག་མཚོན་ན། དེ་ནས་ལྷག་པར་དུ་འདིའི་ངའི་ནང་ནས་དཔེ་མཚོན་ཞིག་བཀོད་ཡོད། དཔྱད་རྩོམ་གྱི་བརྗོད་གཞི་ཁ་བྱང་འདི་ལྟ་བུ་གོང་མ་འདི་ལྟ་བུ་ནི་ཧ་ཅང་གི་ནང་དོན་གྱི་འདུ་རྒྱ་དཔེ་ཆེ་པོ་རེད། རིག་གཞུང་གི་རང་བཞིན་དཔེ་ཟབ་གི་རེད། དཔེར་ན། མདོ་མཐུན་དཔེ་དབྱིབས་ཀྱིས་དངོས་ལུགས་རིག་པ་ཞིབ་འཇུག་དང་། དེའི་སློབ་ཁྲིད་ལ་ཐོན་པའི་ནུས་པ་མདོ་ཙམ་གླེང་། འདི་ལྟ་བུ་ཟིག་ཡིན་ན། མདོ་མཐུན་དཔེ་དབྱིབས་ཟེར་ར་ག་འདྲ་ཞིག་ཡིན་པ། ད་དེའི་ཕྱོགས་ཀྱི་ཤེས་བྱ་ཟིག་ཡང་ཡོད་དགོས་ས་རེད། ད་ལྟ་ལོགས་ཀ་ལྟ་ཅིག་བྱས། དེ་ནས་དངོས་ལུགས་རིག་པ་འབྲེལ་བསྡད་པ། དངོས་ལུགས་རིག་པ་ཡང་རིག་ཚན་གཞན་པ་ཅིག་དེའི་ཕྱོགས་ཀྱི་ཤེས་བྱ་ཡང་མང་པོ་ཞིག་ལྟ་དགོས་འདུག་ལྟ་ཅིག་བྱས། དེ་ནས་དེ་གཉིས་ཀྱིས་དེའི་སློབ་ཁྲིད་ལ་ཐོན་པའི་ནུས་པ་ཟེར་བ་དེ་ག་འདྲ་ཞིག་ཡིན་པ། ད་དེ་ཡང་དཔྱད་པ་གཏོང་དགོས་འདུག་ད་ཁ་བྱང་གོང་མ་འདི་ལྟ་བུ་ཞིག་ན། དེ་སུ་རྙོག་འཛིང་འདྲ་བོ་རེད། དངོས་གནས་ནང་དོན་གྱི་འདུ་རྒྱ་ཆེ་བ། རིག་གཞུང་གི་རང་བཞིན་ཟབ་པ། ད་གང་ལྟར་ཀྱང་ལས་དང་པོ་བ་འཇུག་མཁན་ཞིག་ལ་མཚོན་ན། ཁ་བྱང་འདི་ལྟ་བུ་འདམ་ཁ་བྱས་ན་འབྲི་ཐུབ་གི་མ་རེད། ས་རྒྱ་ཆོད་གི་མ་རེད། དེ་ནས་ཁ་བྱང་འོག་མ་འདི་ལྟ་བུ་ཞིག་ན་དེ་སུ་ཡང་ལྟོས་ས་ལྟོས་འཇོག་གི་དེ་སུ་ལས་སླ་བོ་རེད། དཔེ་འཇོག་རྒྱུ་ན། མདོ་སྨད་ཡུལ་གྱི་ཏུའུ་ལན་ཞེས་པའི་ས་མིང་ལ་དཔྱད་པ་ཟེར་ན། ད་ཕལ་ཆེར་ཏུའུ་ལན་ཟེར་བ་གི་ས་ཆ་ས་མིང་འདི་གཅིག་པོ་དཔྱད་པ་གཏོང་རྒྱུ་དེ་རེད་འདུག་ད་འདི་ལྟ་བུ་ཟེར་དེ་སུ་ཡང་ལྟོས་ས་ལྟོས་འཇོག་གི་བརྗོད་གཞི་ཁ་བྱང་འདེམས་སྟངས་ལ་ཁ་ནས་དེ་སུ་ལས་སླ་བོ་རེད། ད་འདི་ངས་སྐབས་འདི་ནས་གཙོ་བོ་ག་རེ་བཤད་གི་ཡོད་ཟེར་ན། ཁྱོད་རང་ཚོས་སྔོན་ཆད་དཔྱད་རྩོམ་བྲིས་མ་མྱོང་བ། ད་གསར་དུ་འབྲི་འགོ་རྩོམ་པའི་ལས་དང་པོ་བ་འཇུག་མཁན་ཞིག་ལ་མཚོན་ན། དཔྱད་རྩོམ་གྱི་བརྗོད་གཞི་འདམ་ཀ་བྱེད་དུས་དེ་སུ་དོ་སྣང་བྱེད་དགོས་ད་འདི་རེད། ཁ་བྱང་དེ་སུ་ལས་སླ་བོ། བརྗོད་གཞི་ཡང་དེ་སུ་ནང་དོན་གྱི་འདུ་རྒྱ་ཆུང་བ། རིག་གཞུང་གི་རང་བཞིན་འདྲ་ཞེ་དྲག་ཞེ་དྲག་ཟབ་པོ་མིན་པ་དེ་འདྲ་བདམས་ན་འབྲི་སླ་བོ་ཡོད་རེད། ད་འདི་ངས་བརྗོད་གཞི་འདེམས་སྐབས་གལ་སྲིད་ལས་དང་པོ་བ་ཞིག་ཡིན་ན་དོ་སྣང་བྱ་དགོས་འདི་འདྲ་ཞིག་རེད་ཟེར། ད་ཅི་ལབ། དེ་ནས་དཔྱད་རྩོམ་གྱི་བརྗོད་གཞི་ངོས་འཛིན་བྱས། དེའི་རྗེས་ལ་དཔྱད་རྩོམ་གྱི་ཁ་བྱང་གཏན་འཁེལ་བྱས། དེ་ནས་ད་ཅི་དཔྱད་རྩོམ་གང་ཞིག་འབྲི་དགོས་ན་དེ་དང་འབྲེལ་བའི་དཔྱད་གཞིའི་རྒྱུ་ཆ་འཚོལ་དགོས་རེད། ཟུར་ལྟ་བྱེད་ས་གི་དཔྱད་གཞིའི་རྒྱུ་ཆ་ད་གང་ཐུབ་ཐུབ་ཀྱི་ཅིག་ཁུངས་འཕེར་བ་ཚད་ལྡན་དུ་འཚོལ་རྒྱུ་གལ་ཆེན་པོ་རེད། ད་ལྟ་མ་གཏོགས་དཔྱད་རྩོམ་ཞིག་འབྲི་བའི་སྐབས་སུ་དཔྱད་གཞིའི་རྒྱུ་ཆ་ད་མང་ཐག་ཆོད་ཡོད་རེད། མང་ཐག་ཆོད་ཙམ་ལ་འབྲི་དགོས་འདྲ། གང་ཐུབ་ཐུབ་ཀྱི་ཅིག་ཁུངས་ཚད་ལྡན་ཡིན་པ། ཁུངས་འཕེར་བ། མང་མང་གི་ཚད་གཞི་འཛིན་དགོས་པ་དེ་འདྲ་གི་དཔྱད་གཞིའི་རྒྱུ་ཆ་འཚོལ་བསྡུ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེའི་ནང་ནས་དང་པོ་ཡིན་ན་དཔྱད་གཞིའི་རྒྱུ་ཆ་སྔོག་འདོན་བྱེད་པ་འདི་རེད། ད་ངས་གོང་དུ་ལབ་ཟིན་པ་བཞིན་དཔྱད་རྩོམ་གྱི་བརྗོད་གཞི་གཏན་འཁེལ་བྱས་ཚར་བའི་རྗེས་ནས། དེ་ནས་དཔྱད་རྩོམ་དེ་དང་འབྲེལ་བའི་ཡིག་ཆ་གང་མང་མང་སྔོག་འདོན་བྱས། ཟུར་ལྟ་བྱེད་ས་གི་རྒྱུ་ཆ་ད་སོ་སོ་ཉར་དགོས་རེད། ད་འདི་གཙོ་བོ་ཟུར་ལྟ་བྱེད་ས་གི་ཡིག་ཆ་སྔོག་འདོན་བྱེད་པ་འདི་དམིགས་ཡུལ་གཙོ་བོ་ད་འདི་སོ་སོ་གི་གང་ཞིག་ལ་དཔྱད་པ་གཏོང་དགོས་ན་དེ་ལ་རིགས་པ་སྔར་ལས་ཡང་དག་པ། ཡང་ན་སྒྲུབ་བྱེད་སྔར་ལས་ཡང་དག་པ་འདོན་རྒྱུ་ཡོད་པ་དེའི་རྒྱབ་རྟེན་གལ་ཆེན་པོ་ཆགས་ཡོད་ཆེད་དུ་རེད། ད་རྒྱ་ཡིག་གི་ནང་ནས་འདི་ཅིག 维护知识诚实 ཟེར་འདི་འདྲ་ཡང་ཟེར་གི། ད་ངས་སྐབས་འདི་ནས་འདི་བོད་ཡིག་གི་ཚུར་ཕབ་སྒྱུར་བྱས་ནོ་ཡིན། ད་རྡོག་རྡོག་ག་རེ་ཟེར་གི་འདུག་ན། ཕལ་ཆེར་ཤེས་ཡོན་གྱི་བདེན་པ་ཟེར་བ་བདེན་པ་གསུངས་པ་ཟེར་ན་འགྲིག་གི་ཡོད་ན། ད་འདི་ནས་སྐབས་འདི་ནས་ཤེས་ཡོན་ཟེར་བ་འདི་ཁྱེད་གང་ཞིག་ལ་དཔྱད་པ་གཏོང་གི་ཡོད་ན། ད་ལྟའི་བརྗོད་བྱ་དེ་ཤེས་ཡོན་རེད། བདེན་པ་ཟེར་བ་ཟེར་གསུངས་པ་ཟེར་བ་འདི་བདེན་པ་འདི་ག་རེ་ཟེར་གི་ཡོད་ཟེར་ན། ཁྱོད་དཔྱད་རྩོམ་དེ་གི་ཅིག་ཁུངས་བརྟེན་ས། རིགས་པ་ལུང་དང་རིགས་པ་སྒྲུབ་བྱེད་འདོན་ས། ཁུངས་དག་པ་ཡིན་མི་ཡིན་ད་དེ་གི་ཅིག་དེ་གསུང་རྒྱུ་ཆེད་རེད། ཁུངས་དག་པ་ཡོང་རྒྱུ་ཆེད་རེད། བདེན་པ་གསུངས་པ་ཟེར་འདི། ད་མདོར་ན་དཔྱད་རྩོམ་གི་སྤྱི་ཁོག་ཧྲིལ་བོ་ཞིག་ཧ་ཅང་གི་ཁུངས་རྒྱབ་རྟེན་ཡོད་པ། ཁུངས་བཙན་པོ་ཡོད་པ་དེ་གི་དེ་འདེགས་སྐྱོར་གི་ནུས་པ་ཐོན་གི་རེད། དེ་ནས་ད་མདོར་ན་དཔྱད་རྩོམ་ཞིག་འབྲི་ན། འབྲེལ་ཡོད་ཀྱི་ཟུར་ལྟའི་དཔྱད་གཞིའི་ཡིག་ཆ་སྔོག་འདོན་བྱེད་རྒྱུ་དེ་ད་ཁ་འབྲལ་ཐབས་ཡོད་མ་རེད། དཔྱད་རྩོམ་ཞིག་འབྲི་ན་ངེས་པར་དུ་དཔྱད་གཞིའི་རྒྱུ་ཆ་བསྟེན་དགོས་ཡོད་རེད། དེ་རྐྱེན་གྱིས་དཔྱད་གཞིའི་ཡིག་ཆ་འཚོལ་ཞིབ་དང་། དེ་ནས་དེའི་སྟེང་སོ་སོའི་རྩོམ་པ་པོ་གི་དགོངས་གཞི་འདོད་ཚུལ་མི་མཐུན་པ་ག་རེ་ཡོད་པ་དེ་འདོན་པ། དེ་ནས་མཐའ་མ་དེ་གང་ཞིག་ལ་དཔྱད་པ་གཏོང་དགོས་ན་རྟོག་ཞིབ་ཀྱི་འབྲས་བུ་སྟོན་དགོས། ད་འདི་གསུམ་པོ། བརྒྱུད་པའི་འབྲེལ་བ་དང་ཡང་ན་བར་བརྒྱུད་ཀྱི་རང་བཞིན་འབྲེལ་བ་ད་ལྟ་ཡོད་རེད། ཁ་འབྲལ་ཐབས་ཡོད་མ་རེད། རྒྱ་ཡིག་གི་ནང་ནས་འདི་衔接关系ཡང་ཟེར་གོ་རེད། དེ་ཡིན་ན་དང་པོ་ན་དཔྱད་གཞིའི་རྒྱུ་ཆ་སྔོག་འདོན་བྱེད་པ་དེ་རེད། ད་རྗེས་མ་ཁྱོད་རང་ཚོ་དཔྱད་རྩོམ་ཞིག་འབྲི་ན་དང་པོ་དེ་དང་འབྲེལ་བའི་དཔྱད་གཞིའི་རྒྱུ་ཆ་གང་མང་མང་དང་པོ་བཙལ། དེ་ནས་གཉེར། དེ་ནས་ད་ལྟ་དགོས་ཡོད་རེད། གཉིས་པ་ན་ད་འདི་དཔྱད་ཡིག་ཀློག་པ་རེད། དཔྱད་གཞིའི་རྒྱུ་ཆ་བཙལ་ཚར་བའི་རྗེས་ལ་དེ་ནས་འབྲེལ་ཡོད་ཀྱི་དཔྱད་གཞིའི་རྒྱུ་ཆ་ཀློག་པ་རེད། ད་འདི་ལྟ་དགོས་ཡོད་རེད། དཔྱད་རྩོམ་ཞིག་འབྲི་ན། དཔྱད་རྩོམ་གྱི་སྤུས་ཀ་ཡག་མི་ཡག་དང་སྤུས་ཀ་ལེགས་མི་ལེགས། དེ་ནས་དཔྱད་རྩོམ་དེ་ལ་རིན་ཐང་ཡོད་མི་ཡོད་དེ། སོ་སོ་གི་དཔྱད་རྩོམ་དཔྱད་གཞིའི་རྒྱུ་ཆ་གཞན་པ་ག་རེ་བལྟས་ཡོད་མེད་དེ་ཐད་ཀར་གྱི་འབྲེལ་བ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་དཔྱད་གཞིའི་རྒྱུ་ཆ་གཞན་པ་ཁུངས་འཕེར་བ་ཚད་ལྡན་དེ་འདྲ་ཞིག་བལྟས་ཡོད་ན། ཁྱོའི་དཔྱད་རྩོམ་གྱི་ནང་དོན་ནང་ལ་ཕལ་ཆེར་དེ་སུ་ཡག་ཡོང་གི་རེད། ད་འདི་ཡིན་ན་དཔྱད་རྩོམ་གྱི་དང་འབྲེལ་བའི་དཔྱད་གཞིའི་རྒྱུ་ཆ་ཀློག་པ་གི་གོ་རིམ་དེ་རེད། མཐའ་མ་དེ་ལ་འདི་ཟིན་ཐོ་འགོད་པ་རེད། འདི་ཡིན་ན། དཔྱད་གཞིའི་རྒྱུ་ཆ་གི་ནང་ནས་ད་ཅིག་སྔ་མ་དཔྱད་གཞིའི་རྒྱུ་ཆ་བཙལ་ཚར་བ། དེའི་ནང་ནས་སོ་སོ་གི་དཔྱད་རྩོམ་འབྲི་བའི་སྐབས་སུ་དེ་དང་འབྲེལ་བ་ཡོད་རྒྱུ་གི་ད་ལུང་ན་རེད། སྒྲུབ་བྱེད་ན་རེད། འདི་ཚང་མ་གང་ཐུབ་ཐུབ་གི་ཟིན་ཐོ་འགོད་རྒྱུ་དེ་ཧ་ཅང་གལ་ཆེ་གི། ཟིན་ཐོ་འགོད་ལས། དེ་ནས་ད་དཔེར་ན་རྟོག་ཞིབ་ཀྱི་རིགས་པ་འགྲེལ་ཚུལ་ཡིན་ན་རེད། སྒྲུབ་བྱེད་འགོད་ཚུལ་ཡིན་ན་རེད། དེ་ནས་གཞན་གྱི་ལྟ་བ་འཛིན་སྟངས་ན་རེད། དབྱེ་ཞིབ་བྱེད་སྟངས་རེད། འདི་ཚང་མ་ཟིན་ཐོ་གཅིག་གཅིག་གཅིག་ཟིན་ཐོ་བཀོད་བཏང་ན། མཐའ་མ་དེ་ཁྱོད་རང་གི་དཔྱད་རྩོམ་འབྲི་བའི་སྐབས་སུ་ད་ཡང་ཅིག་ཟུར་ལྟ་བྱེད་དགོས་ན་དེ་སྟབས་བདེ་བོ་ཆགས་ད་རེད། ད་འདི་ཡིན་ན་བོད་ནང་གི་རིག་གཞུང་དཔྱད་རྩོམ་འབྲི་བའི་སྐབས་སུ་ཡང་ཐབས་ལམ་ཁྱད་པར་བ་ཞིག་འཛིན་དགོས་པ་རེད། ད་འདི་ཡིན་ན། དེ་རེད། དཔྱད་གཞིའི་རྒྱུ་ཆ་འཚོལ་བའི་སྐབས་སུ་དང་པོ་དཔྱད་གཞིའི་རྒྱུ་ཆ་སྔོག་འདོན་བྱེད་པ། དེ་ནས་བར་ནས་དཔྱད་གཞིའི་རྒྱུ་ཆ་ཀློག་པ། མཐའ་མ་དེ་དཔྱད་གཞིའི་རྒྱུ་ཆ་ནང་གི་སོ་སོ་གི་བརྗོད་གཞི་འབྲེལ་ཡོད་ཀྱི་དེ་ཟིན་ཐོ་འགོད་པ། ཟིན་བྲིས་འདེབས་དགོས་འདི་ཧ་ཅང་གལ་ཆེན་པོ་རེད། དཔྱད་རྩོམ་གྱི་ད་འདི་ནས་དེའི་འཕྲོ་ནས་འདི་རེད། དཔྱད་རྩོམ་གྱི་ཐོག་མ་གི་མ་ཟིན་འབྲི་བ་འདི་རེད། ད་ཁྱེད་དཔྱད་རྩོམ་གྱི་བརྗོད་གཞི་ངོས་བཟུང་ཚར། དེ་ནས་དཔྱད་རྩོམ་གྱི་ཁ་བྱང་གཏན་འཁེལ་བྱས་ཚར། དེ་ནས་དཔྱད་རྩོམ་དང་འབྲེལ་བ་ཡོད་པའི་དཔྱད་གཞིའི་རྒྱུ་ཆ་ཡང་ཆ་ཚང་གྱིས་བཙལ་ཚར། ཀློག་ཡང་ཚར། ད་མཐའ་མ་དེ་ད་ཁྱོད་རང་གི་དཔྱད་རྩོམ་འབྲི་བ་གི་དེ་རེད། གོ་རིམ་དེ་རེད། དེ་ན་དཔྱད་རྩོམ་མ་བྲིས་སྔོན་ན་དཔྱད་རྩོམ་གྱི་མ་ཟིན་འབྲི་བ་དེ་གལ་ཆེན་པོ་རེད། ད་དངོས་གནས་དྲང་གནས་དཔྱད་རྩོམ་ནམ་རྒྱུན་རྟག་པར་འབྲི་གི་ཡོང་མཁན་དེ་ཚོ་ཁ་ཐུག་འབྲི་གི་རེད་ད། ཁ་ཐུག་བྲིས་ན་ད་ཕལ་ཆེར་ཕྱིར་ར་ཕྱིར་ར་བཅོ་རྒྱུ་མ་རེད། ད་དེ་ཚོ་འདི་དངོས་གནས་མཁས་པ་ཁྱད་དུ་འཕགས་པ་གི་འབྲི་སྟངས་རེད། ད་དེང་སང་མང་ཆེ་གིས་དེ་འདྲ་གི་འབྲི་སྟངས་དཀོན་པོ་རེད། དང་པོ་ཚང་མ་གི་མ་ཟིན་འབྲི་གི་རེད། མ་ཟིན་བྲིས། མཐའ་མ་དེ་ཡང་མ་ཟིན་བསྐྱར་བྲིས་བཏང་། བ་ནི་ད་ཅིག་དེ་ནས་མཐའ་མ་གི་མ་ཟིན་གི་གཏན་འཁེལ་བྱེད་གི་རེད། ད་དང་པོ་ངས་འདི་གང་ལབ་གི་ཟེར་ན། མ་ཟིན་འབྲི་བ་རེད། དཔྱད་གཞིའི་ཡིག་ཆ་ཁག་བཀླགས་ཟིན་པའི་རྗེས་སུ་དཔྱད་རྩོམ་གི་སྤྱི་ཁོག་སྒྲུབ་རྒྱུ་གི་མ་ཟིན་དེ་བྲིས། དེ་ནས་དཔྱད་རྩོམ་དེའི་ནང་ལ་ཡིག་གྲངས་གི་མང་ཉུང་ག་ཚོད་ག་ཚོད་དགོས་པ། དེ་ནས་དཔྱད་རྩོམ་དེ་བྱེ་བྲག་གི་ནང་ནས་ས་བཅད་ཁག་ག་རེ་ག་རེ་དགོས་རྒྱུ་ཡིན་པ། བྱེ་བྲག་གི་དོན་སྣོད་ག་རེ་ག་རེ་ནང་འདུས་དགོས་པ། དེ་ནས་དེ་ཚང་མ་ད་དཔྱད་རྩོམ་གི་དངོས་གཞི་འབྲི་བའི་སྐབས་སུ། མ་ཟིན་འབྲི་བའི་སྐབས་སུ་འདི་ཐོག་མ་རེད། དཔེ་མཚོན་ཞིག་བཞག་ན། གལ་སྲིད་ཀྱིས་སྲོག་ཆགས་ཤིག་རི་མོ་འབྲི་ན། དང་པོ་སྲོག་ཆགས་དེ་གི་གཟུགས་གཞི་གྲུབ་སྟངས་དང་བོངས་ཚད་ཀྱི་ཆེ་ཆུང་། དེ་ནས་དབང་བོ་གི་རྣམ་པ་སོགས་པ་འདི་ཅིག་རགས་རིམ་ཙམ་ཅིག་སྐྱ་ཐིག་རི་མོ་གི་སྐྱ་ཐིག་ཕབ། དེའི་རྗེས་ནས་ད་སྲོག་ཆགས་དེ་གི་ཁ་དོག་གང་ཡིན་པ་དེ་ལ་ཚོན་ཁྲ་ག་རེ་ག་རེ་བྱེད་དགོས་པ། དཀར་བོ་ཡིན་ན་དམར་བོ་ཡིན་ན་སེར་བོ་ཡིན་ན། དེ་ནས་བྱེ་བྲག་གི་སྲོག་ཆགས་དེ་གི་དོན་སྣོད་ཀྱི་བྱེད་ལས་ག་རེ་ག་རེ་ཡིན་པ་ད་དེ་བྱེ་བྲག་གི་བྲིས་ན་འགྲིག་གོ་རེད། ད་དཔེར་ན་དཔྱད་རྩོམ་གྱི་མ་ཟིན་འབྲི་བ་འདི་དེ་ལྟ་བུ་རེད། དེ་གཅིག་རེད། དེ་ནས་དཔྱད་རྩོམ་གྱི་མ་ཟིན་བྲིས་ཚར་བའི་རྗེས་ལ། དེ་ནས་མ་ཟིན་ལ་བསྐྱར་བཅོས་བྱེད་པ་དེ་རེད། བསྐྱར་བཅོས་བྱེད་པ་སྐབས་འདི་ད་ཁྱེད་དཔྱད་རྩོམ་གྱི་ཅིག་ཚིག་སྦྱོར་སྤེལ་སྟངས་ཡག་མི་ཡག་དེ་ནས་ནང་གི་ཐ་སྙད་བེད་སྤྱོད་གཏོང་སྟངས་དེ་ཚོ་འགྲིག་ཡོད་ག་མེད་གི། དེ་ནས་ཅིག་གཞན་གྱི་ལུང་འདྲེན་འགོད་ཚུལ་ གཞན་ནས་ཚུར་དྲངས་རྒྱུ་གི་ལུང་འདྲེན་དགོས་ཚུལ་དེ་ཚོ་ཅིག་ཏག་ཏག་བསྡད་ཡོད་ག་བསྡད་ཡོད་མེད་གི། ད་ནི་ཡིག་ཚོགས་གི་མང་ཉུང་ལ་ཁ་ནས་ཅིག་མང་ད་ག་ཡང་ན་ཉུང་ད་ག་ད་འོང་ཁ་གསབ་བྱེད་དགོས། ཡང་ན་ད་དེ་གང་རུང་བ་སྐབས་འདི་ད་མ་ཟིན་བསྐྱར་བཅོས་བྱེད་པའི་སྐབས་འདི་ད་ཚོད་འཛིན་བྱེད་ཐུབ་ཀྱི་རེད། དང་པོ་མ་ཟིན་བྲིས། དེ་ནས་མ་ཟིན་དེ་བསྐྱར་བཅོས་བྱེད། ཡང་ཡང་བསྐྱར་བསྐྱར་བཅོས་བྱེད་ནང་ནས་འདི་ཚང་མ་བསྐྱར་བཅོས། དེ་ནས་སྐབས་འདི་ད་མང་བོ་ཞིག་ག་ཚོད་འཛིན་བྱེད་ཐུབ་ཀྱི་རེད། འདི་ཡིན་ན་དཔྱད་རྩོམ་གྱི་སྒྲིག་གཞི། མ་ཟིན་བསྐྱར་བཅོས་བྱེད་ཐུབ་ན་དཔྱད་རྩོམ་གྱི་སྒྲིག་གཞི་གྲུབ་སྟངས་ལ་ཁ་ནས་སྔར་ལས་ལྷག་པའི་སྤུས་ཀ་ཡིན་ན་རེད། དཔྱད་རྩོམ་གྱི་རིན་ཐང་ཡིན་ན་རེད། གང་ཐུབ་ཐུབ་ཡར་རྒྱས་ཡོང་ཐུབ་ཀྱི་རེད། ད་འདི་ཡིན་ན་དཔྱད་རྩོམ་གྱི་མ་ཟིན་འབྲི་བ་སྐབས་ཀྱི་གཉིས་པ། མ་ཟིན་ལ་བསྐྱར་བཅོས་བྱེད་པ་དེ་རེད། དེང་སང་མང་ཆེ་ཤོས་བོད་ནང་ནས་དགེ་རྒན་ཆེན་མོ་ན་དེ་རེད། དཔྱད་རྩོམ་དང་པོ་མ་ཟིན་བྲིས། ཨ་ནི་བར་ནས་ད་མ་ཟིན་དེ་བསྐྱར་བཅོས་བྱས། ནང་དེ་སུབ་དགོས་ན་སུབ། ད་འོང་ཁ་སྣོན་བྱེད་དགོས་ན་ཡར་ཁ་སྣོན་བྱས། དེ་ཡིན་ན་དཔྱད་རྩོམ་གྱི་བསྐྱར་བཅོས་བྱེད་པ་གི་གོ་རིམ་དེ་རེད། ད་དཔྱད་རྩོམ་གྱི་མ་ཟིན་བྲིས། མ་ཟིན་ལ་བསྐྱར་བཅོས་ཡང་བྱས་ཚར་རེད་རྗེས་ལ། ད་དེ་ནས་དཔྱད་རྩོམ་ད་གཏན་འཁེལ་བྱས་བཏང་རེད། ད་ཁྱོད་དཔྱད་རྩོམ་ཅིག་བྲིས་ཚར་སོང་བ་འདྲ་བོ་རེད། ད་འདི་རི་མོ་ལ་ནི་བྱས་ན་དང་པོ་མ་ཟིན་འབྲི་བ་རེད། ད་ནི་མ་ཟིན་ལ་བསྐྱར་བཅོས་བྱེད་པ། ད་ནི་མ་ཟིན་གཏན་འཁེལ། ད་འདི་ཡིན་ན་དཔྱད་རྩོམ་གྱི་ཐོག་མ་གི་མ་ཟིན་འབྲི་བ་གི་གོ་རིམ་དེ་གསུམ་པོ་རེད། གཙོ་ཆེ་བ། དེ་ནས་འདི་ཡིན་ན། ད་དཔྱད་རྩོམ་གྱི་སྒྲིག་གཞི་བཟོ་སྟངས་རེད། དཔྱད་རྩོམ་གྱི་སྒྲིག་གཞི་བཟོ་སྟངས། དང་པོ་དཔྱད་རྩོམ་གྱི་སྔོན་གླེང་རེད། ད་སྔོན་གླེང་དེ་སྐབས་སུ་བབ་པའི་ཁྱོད་རང་གིས་གང་ཞིག་ལ་དཔྱད་པ་གཏོང་གི་ཡོད་ན། དཔྱད་བྱ་དེ་དམིགས་ལ་བཟུང་ནས། དེའི་བསམ་བློ་གི་དོགས་སློང་གི་རྣམ་འགྱུར་དེ་གཙོ་བོ་བཟུང་ནས། དེ་ནས་ཡིག་ཚོགས་གང་ཐུབ་ཐུབ་ཀྱི་ཡིག་ཚོགས་ཉུང་བར་བཏང་ནས། དེ་གི་ད་ནི་མཚོན་པར་བྱ་དགོས་ན་ཧ་ཅང་གལ་ཆེན་པོ་རེད། ད་སྐབས་འདི་ནས་ཁ་ཤས་ཀྱིས་དཔྱད་རྩོམ་འབྲི་བའི་སྐབས་སུ་གླེང་སློང་བ་ཡང་ཟེར་གི་རེད། ཁ་ཤས་ཀྱིས་གླེང་གཞི་ཡང་ཟེར་གི་རེད། ཡང་ཁ་ཤས་ཀྱིས་སྔོན་འགྲོ་དང་སྔོན་གླེང་དང་འདི་ནས་མདོར་བསྟན་པ་སོགས་ད་འདི་མོ་རྣམ་གྲངས་མང་ཞིག་འབྲི་འབྲི། གང་ལྟར་ཀྱང་དཔྱད་རྩོམ་གྱི་ནང་ང་ནང་དོན་གཙོ་བོ་ག་རེ་ཚང་དགོས་རེད་ཟེར་ན། དཔྱད་རྩོམ་འདི་ངོ་སྤྲོད་བྱ་རྒྱུ་གི་ཞིབ་འཇུག་གི་རྒྱབ་ལྗོངས། དེ་ནས་ཡིན་ན་ཞིབ་འཇུག་གི་ཐབས་ལམ་ག་རེ་ཡིན་པ། དེ་ནས་དཔྱད་བྱ་གི་བརྗོད་དོན་གཙོ་བོ་དེ་ད་སྔོན་གླེང་ནང་འབྲི་དགོས་ཡོད་རེད། འདི་ཡིན་ན་སྔོན་གླེང་དཔྱད་རྩོམ་གྱི་སྔོན་གླེང་འབྲི་སྟངས་རེད། ཡིན་ནའང་རྩོམ་པ་པོ་ཁ་ཤས་ཀྱིས་ངེས་པར་དུ་ཅིག་སྔོན་གླེང་ཟེར་བ་འདྲ་བོ་དང་ཡང་ན་གླེང་གཞི་ཟེར་བ་འདྲ་བོ་འདིའི་ཁ་བྱང་ཆུང་བ་འདི་ཡིན་གཅིག་མིན་གཅིག་འབྲི་བ་དེ་འདྲ་ཞིག་མ་རེད། ཁ་ཤས་ཀྱིས་སྔོན་གླེང་ཡིན་ན་རེད། གླེང་གཞི་ཡིན་ན་རེད། མདོར་བསྟན་པར་འདི་ཁ་ཐུག་འབྲི་གི་མ་རེད། ཁ་ཐུག་ག་འདིའི་དཔྱད་རྩོམ་གྱི་དངོས་གཞི་འགོ་བཟུང་དེ་ག་འབྲི་མཁན་ཡང་ཡོད་གི། ད་གང་ལྟར་ཀྱང་འདི་སོ་སོ་གི་ཕལ་ཆེར་གདམ་ག་བྱས་ན་ར་འགྲིག་གི་ཡོད་ས་རེད། དེ་རྐྱེན་གྱིས་སྔོན་གླེང་གི་ནང་ང་གཙོ་བོ་ཞིབ་འཇུག་བྱ་ཡུལ། ཞིབ་འཇུག་གི་རྒྱབ་ལྗོངས། ཞིབ་འཇུག་གི་ཐབས་ལམ་ད་འདི་ནང་ང་འབྲི་དགོས་རེད། ཁྱེད་གང་ཞིག་ལ་དཔྱད་པ་གཏོང་དགོས་ན་ཞིབ་འཇུག་དཔྱད་རྩོམ་དེ་གི་བརྗོད་གཞི་ངོས་ནས་ཕར་ཕྱོགས་དུ་ནང་ངས་འདི་སྔོན་གླེང་ན་ཚང་དགོས་རི་མོ་ཞིག་བྲིས་པ་ད་འདི་གཙོ་བོ་གལ་ཆེན་པོ་རེད། ཕལ་ཆེར་གལ་ཆེན་པོ་ཡིན་ས་རེད། ད་དུང་གན་གྱི་ནང་མ་ཚུད་པའང་དང་ཡོད་ཡོད་ཀྱི་རེད། ག་རེ་ཟེར་ན་རིག་གཞུང་གི་ནང་ནས་ཡང་རིག་ཚན་མི་འདྲ་མི་འདྲ་བ་རེད། རིག་ཚན་སོ་སོ་གི་ཞིབ་འཇུག་གི་ཐབས་ལམ་དང་ཞིབ་འཇུག་དབྱེ་ཞིབ་དང་ཡང་ལོགས་ཀ་ལོགས་ཀ་རེད། དེ་གཅིག་རེད། ད་དེ་རྐྱེན་གྱིས་འདི་ཡིན་ན་དཔྱད་རྩོམ་གྱི་སྔོན་གླེང་འབྲི་སྟངས་དེ་འདྲ་ཞིག་རེད། དེ་ནས་ད་དཔྱད་རྩོམ་གྱི་དངོས་གཞི་རེད། དཔྱད་རྩོམ་གྱི་དངོས་གཞི་འབྲི་བའི་སྐབས་སུ། དངོས་གཞི་གི་ནང་ནས་ཡང་བྱེ་བྲག་གི་དོན་གནད་གྲུབ་ཚུལ་ཁ་ཤས་ཡོད་ཀ། དེ་ཅིག་བཤད་གི། ད་ཕྱིས་ངས་གོང་ནས་ཁྱེད་རང་ཚོ་རྣམ་པ་ཚང་མ་གི་གོ་སླ་བའི་ཆེད་དུ་རི་མོ་གི་ཅིག་བཟོས་པ། ད་འདི་ནས་ངས་དེ་བྱེ་བྲག་ཅིག་བཤད་གི། དང་པོ། དཔྱད་གཞིའི་ཡིག་ཆ་ལ་ཕྱིར་རྟོག་བྱེད་པ་ཟེར་བ་འདི་རེད། ཞིབ་འཇུག་བྱ་ཡུལ་གྱི་བརྗོད་གཞི་ལ། བརྗོད་གཞི་དེ་ལ། དེ་ལ་འབྲེལ་བ་ཡོད་རྒྱུ་གི་དཔྱད་གཞིའི་ཡིག་ཆ་གཞན་པ་གི་ནང་ན་གཞན་གྱི་རིག་པ་གི་ཁུངས་སྐྱེལ་སྟངས་དང་དབྱེ་ཞིབ་བྱེད་སྟངས། དེ་ནས་ཞིབ་འཇུག་གི་ཐབས་ལམ་ག་འདྲ་ག་འདྲ་ཡིན་པ་དེ་ལ་ཅིག་རྩོད་སྒྲུབ་ཀྱི་གཞི་བཅོལ་ས་གཞན་པ་ག་རེ་ག་རེ་ཡོད་པ། ད་དེ་ལ་སོགས་པ་ཕྱིར་དྲན་འདྲ་འགྲོ་ཡི། སྔ་མ་ཁྱོད་རང་གི་དཔྱད་རྩོམ་དང་པོ་འབྲི་རྒྱུ་ཟིག་དེ་གི་དཔྱད་གཞིའི་རྒྱུ་ཆ་མང་པོ་ཞིག་བཙལ་ཡོད་ར། ད་དེའི་ནང་ང་གཞན་གྱི་དེ་དང་འབྲེལ་བའི་རྒྱུ་ཆ་ག་རེ་གི་འདི་སྒྲུབ་བྱེད་ག་རེ་ག་རེ་བཏོན་ཡོད་པ། ད་དེ་ཚང་མ་ཕྱིར་དྲན་བྱས་པ་དེ་རེད། འདི་དང་པོ་ནི་དཔྱད་གཞིའི་ཡིག་ཆ་ལ་ཕྱིར་རྟོག་བྱེད་པ་དེ་རེད། དེ་ནས་གཞན་གྱི་འདོད་ཚུལ་དང་གཞི་འཛིན་སའི་ལུང་རིགས་ཀྱི་སྒྲུབ་བྱེད་འགོད་ཚུལ་བསྡུར་བ་འདི་རེད། ད་ནང་ནས་ཆེས་གནད་འགག་ཆེ་བ་འདི་རེད། དངོས་གཞི་གི་གྲུབ་སྟངས་ལ་ཁ་ནས། ཁྱོད་རང་གི་དཔྱད་རྩོམ་འབྲི་བའི་སྐབས་སུ་སྔ་མ་བཙལ་ཟིན་པ་གི་དཔྱད་གཞིའི་ཡིག་ཆ་དེའི་ནང་ན་གཞན་གྱི་ད་ལྟ་བ་འཛིན་སྟངས་ན་རེད། ཡང་ན་དཔེ་ཆ་གི་ལུང་དང་རྟོག་དཔྱོད་ཀྱི་རིགས་པ་སྐྱེལ་སྟངས། དེ་ནས་ཞིབ་འཇུག་གི་ཐབས་ལམ། དེ་ནས་བརྗོད་གཞི་དེ་དང་འབྲེལ་བའི་རྩོད་རྙོག་གི་འདོད་ཚུལ་ཡོད་ག་མེད་གི། དེ་ནས་གཞན་གྱི་དོགས་སློང་འཛིན་ཚུལ་ག་འདྲ་རེད། དེ་ནས་དབྱེ་ཞིབ་བྱེད་ཚུལ་ག་འདྲ་རེད། སྒྲུབ་བྱེད་འགོད་ཚུལ་ག་འདྲ་རེད། འདི་ཚང་མ་ དེབ་གཅིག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 ་ཡང་ན་ཤོག་ངོས་རེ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 ་གོང་བསྒྲིགས་གི་གོང་བསྒྲིགས་ནས་དཔྱད་པ་གཏོང་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། ད་དཔྱད་རྩོམ་འབྲི་བའི་སྐབས་སུ་དངོས་གཞིའི་ནང་ནས་ཆེས་གནད་འགག་ཅན་གྱི་རིམ་པ་འདི་རེད། གཞན་གྱི་འདོད་ཚུལ་དེ་བསྡུར་རེས། གོང་བསྡུར་རེས། གོང་བསྒྲིགས་ནས་བསྡུར་བ་དེ་རེད། གོང་བསྒྲིགས་ནས་བསྡུར་རེས་དེ་ནས་གཞན་གྱི་བཏོན་ཡོད་རྒྱུ་བསམ་ཚུལ་ཡིན་ན་རེད། དཔྱད་འབྲས་དེ་དག་གིས་ཁྱོད་རང་གི་རྩོམ་པ་པོ་རང་གི་བསམ་བློ་གི་དོགས་སློང་ཡང་ན་དོགས་གནད་དེ་སེལ་ཡོད་གི་མེད་གི། རང་ཉིད་ལ་དེ་དང་མ་ཡིན་པའི་འདོད་ཚུལ་མི་འདྲ་བ་ཆ་ག་རེ་ཡོད་པ་དེ་དེ་སོགས་པ་བསྡུར་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། བསྡུར་བའི་སྐབས་སུ་གཙོ་བོ་ནང་དོན་གྱི་ཆ་ནས་ལྟ་རྒྱུ་མ་གཏོགས་ཅིག་ཚིག་གི་ཚིག་སྦྱོར་སྤེལ་སྟངས་འགྲིག་གོ་ག་མེད་གི། ཐ་སྙད་བེད་སྤྱོད་གཏོང་བ་དང་སྤེལ་སྟངས་འགྲིག་ག་མི་འགྲིག་གི་དེ་ལྟ་གི་མ་རེད། འདི་ཨ་ལགས་སྟོང་སྐོར་ཚང་གིས་དེ་ཟེར་བ་རེད། གཞན་གྱི་ལྟ་ཚུལ་དང་བསམ་ཚུལ་བསྡུར་བའི་སྐབས་སུ་གཙོ་བོ་ད་དོན་གྱི་ཆ་ནས་ཡོང་གི་མེད་གི་དེ་ལྟ་རྒྱུ་མ་གཏོགས་ཅིག་ཚིག་གི་སྦྱོར་སྟངས་འགྲིག་གོ་ག་མེད་གི་དེ་ལྟ་གི་མ་རེད་ཟེར། ད་འདི་ཨ་ལགས་སྟོང་སྐོར་ཚང་གི་ཚིག་རེད། ནང་དོན་ལ་ལྟ་བ་ལས་ཚིག་འཁྲིའི་རྩོད་པ་ཁོ་ན་ལྷུར་ལེན་པ་ལ་སྙིང་པོ་མེད་ཟེར་དུ་གསུངས་གི། འདི་ངས་ཟེར་དྲང་རྒྱུ་ཡིན། འདི་ཡིན་ན་དཔྱད་རྩོམ་འབྲི་བའི་སྐབས་སུ་ཁྱོད་རང་གི་གདམ་ཀ་བྱས་ཡོད་པའི་དེ་དང་འབྲེལ་བའི་གཞན་གྱི་རྩོམ་པ་པོ་གཞན་གྱི་དཔྱད་རྩོམ་དེ་དང་འབྲེལ་བའི་སྒྲུབ་བྱེད་ག་ཚད་ག་འདྲ་ག་འདྲ་བཏོན་ཡོད་པ། དབྱེ་ཞིབ་བྱེད་སྟངས་ག་འདྲ་ག་འདྲ་ད་བསྡུར་དགོས་པ་རེད། ད་འདི་ཡིན་ན་གཙོ་བོ་བསྡུར་བ་གི་གོ་རིམ་རེད། བསྡུར་སྟངས་ག་འདྲ་རེད་ཟེར་ན། ངས་འདི་ནས་དཔེ་མཚོན་བཞག་པ་ཡིན་ན། ག་འདྲ་ཞིག་བསྡུར་དགོས་རེད་ཟེར་ན། འདི་རྒྱལ་པོ་བཙན་པོ་གྲི་གུམ་བཙན་པོ་གི་ཡབ་ཡུམ་གྱི་མཚན་གྱི་འབོད་སྟངས་ཀྱི་ཆ་ནས་ཏུན་ཧོང་གཏེར་ཡིག་གི་ནང་ན་གྲི་གུམ་བཙན་པོ་ཡབ་ད་དཔེ་གསལ་བོ་གསལ་བོ་གསལ་རྐྱང་གསུངས་པ་རེད། ག་རེ་ཟེར་ན། སྤུ་ཁྲི་བཙན་པོའི་སྲས་གྲི་གུམ་བཙན་པོ་ཟེར། གྲི་གུམ་བཙན་པོའི་སྲས་སྤུ་ཏི་གོང་རྒྱལ་བ་གནམ་ལ་ཁྲི་བདུན་ཟེར། ད་འདི་ནས་རྒྱལ་པོ་གྲི་གུམ་བཙན་པོ་གི་ཡབ་ཀྱི་མཚན་ལ་ཁྲི་སྤུ་བཙན་པོ་ཟེར་བ་ནི་དེ་ད་འདི་གསལ་བོ་གསལ་རྐྱང་གསུངས་པ་རེད། ཏུན་ཧོང་གཏེར་ཡིག་གི་ནང་རེད། ད་འདི་ཁུངས་གཏུགས་ས་ཡོད་ལ་མེད་ལ་དེ་ཕལ་ཆེར་རྩོད་གཞི་ཡོད་ཀྱི་མ་རེད་བསམ་གི། ཡིན་ནའང་གྲི་གུམ་བཙན་པོ་ཡུམ་གྱི་མཚན་གྱི་བཞེད་སྟངས་ལ་ཁ་ནས་ཡང་ང་ཚོ་སྔོན་བྱོན་མཁས་པ་མང་པོ་གི་འདོད་ཚུལ་མི་འདྲ་མ་འདྲ་བ་རེད། དཔེར་ན་ཡུམ་གྱི་མཚན་ལ་ད་སྔ་གསལ་བོ་ཟིག་ཡོད་མ་རེད། ད་གང་ལྟར་ཀྱང་འདི་བཞེད་པ་མི་མཐུན་པ་ཡོད་གི། ཡིན་ནའང་དཔེ་མཚོན་བྱས་ན་རྒྱལ་པོའི་ཆོས་འབྱུང་གི་ནང་ན་གྲི་གུམ་བཙན་པོ་འདི་ཡུམ་གྱི་མཚན་ལ་གནམ་གྱི་རྒྱལ་མོ་ཟི་ལིང་ཤོལ་མ་ཟེར། ཟི་ལིང་ཤོལ་མ་ཟེར་གི་ཟིག་དེ་བཞེད་པ་གཅིག་རེད། ཡང་དེ་མ་ཡིན་པའི་ཆོས་འབྱུང་མཁས་པའི་དགའ་སྟོན་དང་དེ་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་གི་གླུ་དབྱངས་ལ་སོགས་པའི་ནང་ན་ཡུམ་གྱི་མཚན་ལ་ས་བཙན་ཀླུ་རྗེ་ཟེར་དེ་འབོད་གི་རེད་ཟེར། ད་འདི་འདི་ཞིག་བསྡུར་ན་དེ་ནི་མཁས་པ་གཞན་པ་གི་འདོད་ཚུལ་དང་བསམ་ཚུལ་འདི་རེ་རེ་གོང་བསྒྲིགས་ན། དེ་ནས་ཁྱོད་རང་གི་བསམ་བློ་ནང་ད་དེ་མ་ཡིན་པའི་འདོད་ཚུལ་གསར་བ་ཁྱོད་རང་གིས་ག་རེ་ག་འདྲ་ཡོད་པ། ཁྱོད་རང་གིས་བསམ་ན་བཞེད་པ་གོང་མ་དེ་འཐེན་གི། ཡང་ན་བཞེད་པ་འོག་མ་དེ་འཐེན་གི། ད་སྐབས་དེ་ད་ཁྱོད་རང་གི་བསམ་བློ་ནང་དོགས་པ་གསར་བ་ཞིག་ཡོང་གི་རེད། ད་འདི་ཡིན་ན་དཔྱད་རྩོམ་འབྲི་བའི་སྐབས་སུ་བསྡུར་སྟངས་རེད། གཞན་གྱི་རིགས་པ་བསྡུར་སྟངས་རེད། འོ་ད་གཅིག་རེད། དེ་ནས་འདི་ཡིན་ན་གོང་གི་དཔྱད་རྩོམ་གྱི་དངོས་གཞི་ནང་གི་ཧུ་གི་དེ་རེད། དེའི་ནང་གི་དོན་དག་ནི་ལོ་ཀ་བྱེ་བྲག་གི་ཅིག་གྲུབ་ཆ་ཁ་ཤས་བཟོ་གི་དེའི་ནང་གི་གཅིག་རེད། དང་པོ་ནི་ཞིབ་འཇུག་བྱ་ཡུལ་གྱི་གནད་དོན་ལ་དབྱེ་ཞིབ་བྱེད་པ། ད་འདི་ཅིག་དཔྱད་རྩོམ་དང་པོ་འདིའི་དཔྱད་གཞིའི་ཆ་ནང་ན་ག་འདྲ་ག་འདྲ་སྒྲུབ་བྱེད་ག་འདྲ་ག་འདྲ་བཏོན་ཡོད་པ་དེ་ཕྱིར་རྟོགས་བྱེད་པ། དེ་ནས་དེ་བསྡུར་རེས། དེ་ནས་ཁྱོད་རང་གིས་དེ་ལ་དེ་ནས་དེ་དབྱེ་ཞིབ་བྱེད་པ་དེ་རེད། གཞན་གྱི་འདོད་ཚུལ་ལ་དབྱེ་ཞིབ་བྱས་དེ་རེད། བར་དེ་ནས་རྩོམ་པ་པོ་རང་ཉིད་ཀྱི་ལྟ་ཚུལ་བརྗོད་པ་དེ་རེད། ད་ངས་བཤད་གོ་ནོ་གོང་ནས་དཔྱད་གཞིའི་ཆ་རེ་རེ་རེ་གོང་བསྒྲིགས་ཡིག་བཏུག་ན། དེ་ནས་ད་ཁྱོད་རང་གི་བསམ་བློ་ནང་དངོས་གནས་དྲང་གི་ཁྱོད་རང་གི་ག་ན་འདོད་པ་གཞན་གྱི་འདོད་ཚུལ་འཐེན་གི། ཡང་ན་མཁས་པ་ཅིག་ཤོས་ཀྱི་འདོད་ཚུལ་འཐེན་གི། སྐབས་དེ་ད་ཁྱོད་རང་གི་བསམ་བློ་ནང་འདོད་ཚུལ་གསར་ཡོང་གི་རེད། དེ་ནས་སྐབས་འདི་རང་ཉིད་ཀྱི་ལྟ་ཚུལ་བརྗོད་པ་དེ་རེད། མཐའ་མ་དེ་དཔྱད་ཞིབ་བྱས་པའི་འབྲས་བུ་སྟོན་པ་འདི་རེད། ད་འདི་དཔྱད་རྩོམ་གྱི་དངོས་གཞི་ནང་གི་ཆེས་མཐའ་མ་དེ་རེད། ད་གང་ལྟར་ཀྱང་ཆེས་གཞན་གྱི་སྒྲུབ་བྱེད་འགོད་ཚུལ་བསྡུར་ན་རེད། གཞན་གྱི་རིགས་པ་བསྡུར་ན་རེད། གཞན་གྱི་འདོད་ཚུལ་ལ་མཐུན་ན་རེད། མ་མཐུན་ན་རེད། མཐའ་མ་སྔ་མ་གང་ལྟར་ཀྱང་ཆེས་གང་ཞིག་ལ་དཔྱད་པ་གཏོང་དགོས་ན་དཔྱད་ཞིབ་དེ་ལ་དཔྱད་ཞིབ་བྱས་འབྲས་བུ་ཞིག་ཡིན་གཅིག་མིན་གཅིག་སྟོན་དགོས་ཡོད་རེད། ད་འདི་དཔྱད་རྩོམ་གྱི་དངོས་གཞི་གི་ནང་ནས་གྲུབ་ཆ་གལ་ཆེ་ཤོས་ནང་གི་མཐའ་མ་དེ་རེད། འདི་ནས་ངས་ད་གོང་ནས་ང་ཚོ་གི་དེ་དཔྱད་རྩོམ་གྱི་དངོས་གཞི་གྲུབ་སྟངས་ར་གླེང་གཞི་གླེང་སློང་འབྲི་སྟངས་ལབ་ཚར་ར། ཡང་བསྐྱར་ངས་བཤད་འདིའི་རི་མོ་གི་ལམ་ནས་གོ་སླ་བ་ཆེད་དུ་ཅིག་བཤད་ནས། ད་དང་པོ་དཔྱད་རྩོམ་གྱི་ནང་དོན་དངོས་གཞི་ལ་ག་རེ་ག་རེ་ཚང་དགོས་ཟེར་ན། དཔྱད་ཡིག་ལ་ཕྱིར་རྟོག་བྱེད་པ། དེ་ནས་གཉིས་པ་དེ་དཔྱད་གཞི་འཛིན་སའི་ལུང་རིགས་ཀྱི་སྒྲུབ་བྱེད་འགོད་ཚུལ་བསྡུར་བ། དེ་ནས་གནད་དོན་ལ་དབྱེ་ཞིབ་བྱེད་པ། དེ་ནས་རང་གི་ལྟ་ཚུལ་བརྗོད་པ། དེ་ནས་དཔྱད་འབྲས་སྟོན་པ། ད་འདི་ལྔ་བོ་ཡིན་ན་དཔྱད་རྩོམ་འབྲི་བའི་སྐབས་སུ་དངོས་གཞི་གི་ནང་ཡིན་གཅིག་ད་ཡིན་གཅིག་མིན་གཅིག་ཟེར་ན་གང་ལྟར་ཀྱང་གཙོ་བོ་གཙོ་བོ་ཚང་དགོས་ནོ་གི་གྲུབ་ཆ་འདི་རེད། ད་རྡོག་རྡོག་གི་ལབ་ན་དཔྱད་རྩོམ་གྱི་དངོས་གཞི་ཟེར་བ་དེ་ག་འདྲ་ཞིག་གྲུབ་དགོས་རེད་ཟེར་ན། ད་གང་ལྟར་ཀྱང་ངས་གོང་ན་གནད་དོན་ཟིག་བྲིས་ཡོད། གནད་དོན་ཞིག་ལ་ཁྱེད་ངེས་པར་དུ་དཔྱད་པ་གཏོང་གི་ཡོད་རེད། ད་གནད་དོན་དེ་ག་རེ་རེད་ཟེར་བ་དང་། དེ་ནས་གནད་དོན་དེ་ག་རེ་ཞིག་ཏུ་བྱུང་བ་རེད་ཟེར། དེ་ནས་མཐའ་མ་དེ་གནད་དོན་དེ་ ག་འདྲ་ཞིག་ཐག་གཅོད་བྱེད་དགོས་པ་རེད་ཟེར་ཏེ། ད་དཔྱད་རྩོམ་གྱི་དངོས་གཞི་གི་གྲུབ་སྟངས་རེད། ད་གོ་སླ་བའི་སྒོ་ནས་བཤད་ན། རི་མོའི་ལམ་ནས། གནད་དོན་ཞིག་ད་ཡོད་ཡོད་པ་རེད། ད་ཅིག་དཔྱད་རྩོམ་འབྲི་གི་ཡོད་ན། ཁྱོད་རང་གིས་ཞིབ་འཇུག་བྱེད་ས་གི་ཧ་གི་ཟིག་ཡོད་རེད། གནད་དོན་ཞིག་ཡོད་རེད། ད་གནད་དོན་དེ་ག་རེ་རེད་ཟེར་བ་དང་། ད་ནི་གནད་དོན་དེ་ག་རེ་ཕྱིར་དུ་བྱུང་བ་རེད་ཟེར་བ་དང་། གནད་དོན་དེ་ག་འདྲ་ཞིག་ཐག་གཅོད་བྱེད་དགོས་རེད་ཟེར་བ། ད་འདི་གསུམ་པོ་རྡོག་རྡོག་བྱས་ན་དཔྱད་རྩོམ་གྱི་དངོས་གཞི་གི་ནང་གི་གྲུབ་སྟངས་ཤིག་རེད། འོ་དེ་ཡིན། དེ་ནས་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་འབྲི་སྟངས་དང་བརྡ་ཆད་གཙོ་བོ་འབྲི་སྟངས་འདི་རེད། ད་འདི་ངས་གོང་ནས་ལབ་ཟིན་པ་ཡིན། དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ར་བརྡ་ཆད་གཙོ་བོ་འདི་ཡོད་ཀྱང་ཆོག་ལ་མེད་ཀྱང་འོས་པ་ཞིག་རེད། ད་དེ་སྐབས་སྐབས་ཀྱི་དཔྱད་དེའི་རིག་གཞུང་དེ་དག་བསྟུན་དགོས་ནི་ཡིན་ས་རེད། ལྷག་པར་དུ་བོད་ནང་གི་ཀྲུང་གོའི་བོད་རིག་པ་དང་བོད་ལྗོངས་ཞིབ་འཇུག་ལྟ་བུ། དེ་ནས་མཚོ་སྔོན་སློབ་གསོ་ལྟ་བུ་ཡིན་ན། གལ་སྲིད་ཀྱི་རིག་གཞུང་དེ་དག་གི་ནང་དཔྱད་རྩོམ་ཞིག་བསྐུར་བ་ཡིན་ན། དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ར་བརྡ་ཆད་གཙོ་བོ་ཡིན་གཅིག་མིན་གཅིག་འབྲི་དགོས་ཡོད་རེད། དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ར་བརྡ་ཆད་གཙོ་བོ་བྲིས་ན། དགེ་མཚན་ཆི་ཡོད་གི་ཟེར་ན། གཅིག་ནས་རྩོམ་པ་པོ་གི་དཔྱད་རྩོམ་དེ་མ་བཀླགས་གི་སྔོན་ན་ནང་དོན་སྣ་བསྡུས་ལྟ་གི་རེད། དུས་ཚོད་ཐུང་ཐུང་ཅིག་ན་བལྟས་ན་དེ་ནས་ནང་དོན་སྣ་བསྡུས་དེ། དེ་བལྟས་ན་དཔྱད་རྩོམ་གྱི་ནང་དོན་ཀློག་དགོས་ག་མི་དགོས་ག་དཔྱད་རྩོམ་དེ་དངོས་གནས་དྲང་གནས་ནང་དོན་ག་རེ་རེད་དེ། དཔྱད་རྩོམ་དེ་ལ་རིན་ཐང་ཡོད་མེད་དེ་ཕལ་ཆེར་ད་ཚོད་དཔག་བྱེད་ཐུབ་གི་རེད། འདི་ཡིན་ན་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་འབྲི་དགོས་པ་གི་དགེ་མཚན་གཅིག་རེད། དེ་ནས་རྩོམ་སྒྲིག་ཁང་མཚོན་ན་དགེ་མཚན་ག་རེ་ཡོད་གི་ཟེར་ན། བོད་ནང་གི་མཚོ་སྔོན་སློབ་གསོ་ལྟ་བུ་འདི་ཆོ་ན། དཔྱད་རྩོམ་གྱི་ནང་ང་རྩོམ་པ་པོ་གཞན་གྱི་དཔྱད་རྩོམ་བསྐུར་ཐོན་བཏང་ན། དང་པོ་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ལྟ་གི་རེད། ནང་དོན་སྣ་བསྡུས་བརྡ་ཆད་གཙོ་བོ། དཔྱད་རྩོམ་དངོས་གནས་དྲང་གནས་དཔྱད་རྩོམ་ཚད་ལྡན་སྤུས་ཀ་ཡག་ཤོས་དཔྱད་རྩོམ་རིན་ཐང་ཅན་ཞིག་ཡིན་ན། དཔྱད་རྩོམ་གྱི་ནང་དོན་ལྟ་དགོས་མ་རེད། ཕལ་ཆེར་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་གཅིག་པོ་དེ་ན་ར་དཔྱད་རྩོམ་ནི་དངོས་གནས་དྲང་གནས་དུས་ཐོག་ན་འདེམས་ཐུབ་ག་མི་ཐུབ་གི་ཕལ་ཆེར་ཐག་ཆོད་གི་རེད། མང་ཆེ་ཤོས་ཀྱིས་ལྷག་པར་དུ་བོད་ནང་གི་གཞུང་འབྲེལ་གྱི་རིག་གཞུང་དེ་དག་ཡག་ཤོས་དེ་ཚོའི་ནང་ང་འདོན་ཐེངས་རེ་རེ་ན་རྩོམ་མང་པོ་བསྐུར་ཡོང་གི་རེད། རྩོམ་སྒྲིག་པ་གིས་དང་ཐོག་དཔྱད་རྩོམ་འདེམས་པའི་སྐབས་སུ། ནང་དོན་ནི་དང་པོ་འདེམས་པའི་སྐབས་སུ་ནང་དོན་ཞིབ་ཕྲ་ལྟ་གི་མ་རེད། དང་པོ་ནང་དོན་གྱི་སྣ་བསྡུས་ལྟ་གི་རེད། ནང་དོན་སྣ་བསྡུས་བྲིས་ནོ་ཅིག་ཡག་མ་ཡག་ཡང་ཅིག་སྤུས་ཀ་འགྲོ་མེད་དེ་འདྲ་ན་དཔྱད་རྩོམ་ནང་དོན་ཞིག་ལྟ་གི་མ་རེད། དཔྱད་རྩོམ་ལ་གཡུག་འཇོག་གི་རེད། སྣང་ཚུལ་དེ་ངས་དངོས་སུ་ང་རང་གིས་མཐོང་ཡང་མྱོང་བ། དེ་ནི་སྣང་ཚུལ་འདྲ་བྱུང་ཡང་མྱོང་ཡོད་རེད། དེ་རྐྱེན་གྱིས་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ད་གལ་སྲིད་ངས་སྐབས་འདི་ནས་བོད་ནང་གི་གཞུང་འབྲེལ་གྱི་རིག་གཞུང་དེ་དག་ཆ་འཇོག་གི་ཡོད་རེད། གལ་སྲིད་གཞུང་འབྲེལ་དུས་དེབ་ཞིག་དཔྱད་རྩོམ་བསྐུར་ན། ནང་དོན་སྣ་བསྡུས་ཡིན་གཅིག་མིན་གཅིག་བྲིས་ན་དགེ་མཚན་འདི་འདྲ་ཡོད་གི་ཟེར་བ་དེ་ཡིན། དེ་རེད། དེ་ནས་བོད་ནང་གི་རིག་གཞུང་དུས་དེབ་ཁ་ཤས་མཚོན་ན་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ར་བརྡ་ཆད་གཙོ་བོ་བྲིས་མེད་ན། འོ་ད་འདིའི་དཔྱད་རྩོམ་གྱི་དཔྱད་རྩོམ་བྲིས་ཡོད་གི་རེད། དཔྱད་རྩོམ་གྱི་གྲུབ་ཆ་ལ་ཁ་ནས་ཆ་རྐྱེན་འདི་ཚང་མེད་གི་ཟེར། ཡང་དཔྱད་རྩོམ་གཡུག་འཇོག་པ་འདི་འདྲ་ཡོད་གི་རེད། དེ་བོད་ཡིག་གཅིག་པོ་མ་རེད། རྒྱ་ཡིག་གི་ནང་ཡང་འགྲོ་སྟངས་དེ་རེད། རྒྱ་ཡིག་གི་ནང་གི་གཞུང་འབྲེལ་གྱི་དུས་དེབ། འདི་ཡིན་ན་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་དང་བརྡ་ཆད་གཙོ་བོ་འབྲི་དགོས་པ་གི་གལ་གནད་རང་བཞིན་ཟེར་བ་དེ་ཡིན། དེ་ནས་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ཀྱི་འབྲི་སྟངས་རེད། འབྲི་སྟངས་འདི་ང་རང་གིས་བཟོ་རྒྱུ་རེད་མིན། ད་འདི་བོད་ནང་གི་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོ་གི་རིག་གཞུང་དུས་དེབ་ཀྱི་རྩོམ་སྒྲིག་པ་རྒན་རིན་ཆེན་བཀྲ་ཤིས་ཀྱིས་རྩོམ་སྒྲིག་གི་ལས་ཀ་ཕལ་ཆེར་ལོ་30་ཅིག་གཉེར་ཡོད་ས་རེད། ཁོང་རང་གི་ཉམས་མྱོང་གཞི་ལ་བཞག་གི་བྲིས་ཡོད་རྒྱུ་རེད། དཔྱད་རྩོམ་གྱི་ནང་དོན་སྣ་བསྡུས་ག་རེ་ཞིག་འབྲི་དགོས་རེད་ཟེར་ན། གཅིག་ནས་ཚིག་གང་ཐུབ་ཐུབ་ཀྱི་ཉུང་ངུ་ཞིག་ནང་དོན་གྱི་ཆ་ནས་གནད་དུ་འཁེལ་བ། དེ་ནས་དཔྱད་རྩོམ་གྱི་ལྟ་བ་གཙོ་བོ་མཚོན་ཐུབ་པ། དཔྱད་རྩོམ་གྱི་སྒྲིག་གཞི་ཡང་གྲུབ་སྟངས་ལ་ཁ་ནས་ཡང་མཚོན་ཐུབ་པ་དེ་འདྲ་ཞིག་ཡིན་དགོས་ས་རེད། གཅིག་དེ་རེད། གཉིས། དཔྱད་རྩོམ་གྱི་ཁ་བྱང་དང་པོ་དང་ཁ་བྱང་ཟུར་པ། ལྷག་པར་དུ་ལྟ་བ་མཚོན་པའི་ཁ་བྱང་ཆུང་བའི་རིགས། འོས་འཚམ་གྱི་སྒོ་ནས་སྣ་བསྡུས་ཀྱི་ནང་བྲིས་ནའང་མ་འགྲིག་པ་ཡོད་མ་རེད། ད་འདི་ཡིན་ན་ཡང་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་འབྲི་བའི་སྐབས་སུ་འབྲི་སྟངས་ཐབས་ཚུལ་འདྲ་བོ་གཞན་པ་ཞིག་རེད། དེ་ནས་གསུམ་པ་ཡིན་ན་ཚིག་སྔ་ཕྱི་འབྲེལ་ཆགས་པ་དང་། དེ་ནས། འོ་ད་འདི་གཅིག་བྱས་ན་འབྲེལ་གི་ནོར་བ་ས་རེད། ཚིག་སྔ་ཕྱི་འབྲེལ་ཆགས་པ་དང་ཚིག་སྦྱོར་དུ་མ་གི་ད་ཁོང་གི་ཚིག་སྔ་ཕྱི་འབྲེལ་ཆགས་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ཚིག་སྦྱོར་ཚིག་རྐང་10་ཐམ་པ་བ་ན་ཚིག་རྐང་10་བོ་གི་ནང་དོན་དེ་ཡིན་གཅིག་མིན་གཅིག་ཚིག་རྐང་གཅིག་གིས་མཚོན་ཐུབ་པ་དེ་འདྲ་ཞིག་ཡིན་དགོས་རེད། ནང་དོན་སྣ་བསྡུས་འབྲི་བའི་སྐབས་སུ། ད་མདོར་ན་བཤད་པར་བྱ་བའི་ཡུལ་གྱི་བཤད་འབྲས་དེ་ལ་བཤད་འབྲས་དེ་གསལ་བོར་མཚོན་ཐུབ་པ་ཞིག་ཡིན་དགོས་རེད་ཟེར། དེ་གཅིག་དེ་ནས་མཐའ་མ་བཞི་བ་དེ། ནང་དོན་སྣ་བསྡུས་ཀྱི་ཡིག་གྲངས་ཀྱི་ཆ་ནས་བཤད་ན། མང་ན་ཚེག་བར་200་ལས་མ་བརྒལ་བ། ཉུང་ན་ཚེག་བར་100་ལས་མ་ཉུང་བ་དེ་འདྲ་ཞིག་ཡིན་དགོས་ས་རེད། དེ་ནས་ད་འདི་ཅང་གལ་ཆེན་པོ་མ་རེད། མཐའ་མ་འདི་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་དང་དཔྱད་རྩོམ་གྱི་དངོས་གཞི། ཡིག་ཚིགས་མ་འདྲ་བ་བརྟེན་ནས་དང་པོ་དཔྱད་རྩོམ་གྱི་བརྗོད་གཞི་བྲིས། དེའི་འོག་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་དང་བརྡ་ཆད་གཉིས་ཀ་ཡིག་ཚིགས་ཀྱི་ལ་ཁ་ནས་འགྱུར་བ་དང་། ཡིག་འབྲུ་གི་ཆེ་ཆུང་ལ་ཁ་ནས་འགྱུར་བ་དང་དེ་འབྲི་དགོས་ཟེར། ད་འདི་མཐའ་མ་དེ་དེ་སུ་ཞེ་དྲག་གལ་ཆེན་པོ་མ་རེད། གང་ལྟར་ཀྱང་འདི་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་འབྲི་སྟངས་རེད། ནང་དོན་སྣ་བསྡུས་འབྲི་བའི་སྐབས་སུ་དོ་སྣང་བྱ་དགོས་པ་ག་རེ་ཡོད་གི་ཟེར་ན། གཅིག་དེ་ངོ་སྤྲོད་རང་བཞིན་གྱི་ཚིག་གིས་མི་འབྲི་བ། ད་ཁ་ཤས་ཀྱིས་དཔྱད་རྩོམ་གྱི་ནང་དོན་སྣ་བསྡུས་བསྐུར་ཤོག་ཟེར་ན། ནང་དོན་གྱི་གནད་འཛིན་ཐུབ་ཀྱི་མ་རེད། ཕལ་ཆེར་གྱིས་ངོ་སྤྲོད་ཀྱི་རང་བཞིན་དེ་གི་འབྲི་ཡོང་ན་གང་མང་མང་ཡོད་གི། དེ་ཕལ་ཆེར་འབྲི་སྟངས་ཆ་ནས་བཤད་ན་འགྲིག་གི་ཡོད་ས་མ་རེད། གཅིག་དེ་རེད། དེ་ནས་ནང་དོན་གྱི་ནང་ང་གཉིས་པ་རང་གིས་རང་ལ་དཔྱད་གཏམ་མི་བརྗོད་པ། འདི་གཅིག་རེད། ད་འདི་གོ་སླ་བ་རེད། དེ་ནས་གསུམ་པ། ཁ་གསབ་ཀྱི་འགྲེལ་བཤད་མི་བྱེད་པ་དང་ལུང་ཚིག་མི་འདྲེན་པ། ད་འདི་ཚང་མ་གི་ཕལ་ཆེར་ཧ་གོ་རེད། དཔྱད་རྩོམ་གྱི་ནང་དུ་འབྲི་དུས་ན་ལུང་ཚིག་འདྲེན་གི་མ་རེད། དེ་ནས་ཅིག་ཁ་གསབ་ཀྱི་འགྲེལ་བཤད་དེ་འདྲ་གང་མང་མང་རྒྱག་གི་མ་རེད། དེ་ནས་བཞི་བ་ཡིན་ན་དཔྱད་རྩོམ་གྱི་ནང་དུ་འབྲི་བའི་སྐབས་སུ་ཉེས་རྟོག་པ་དང་ཡང་ན་བདག་གམ་བདག་ཅག་ལྟ་བུ་འདི་འདྲ་གི་ཅིག་སྐྱེས་བུ་མཆོག་གི་སྒྲ་མི་འབྱུང་བ་ཟེར་བ་དེ་རེད། དེ་ནས་ལྔ་བ་གི་ནང་ནས་ན། དཔྱད་རྩོམ་གྱི་གླེང་གཞི་ད་ཅི་ངས་གོང་དུ་ལ་གླེང་གཞི་ར་ཡང་ན་འགོ་བརྗོད་ཡང་ན་དཔྱད་རྩོམ་གྱི་མཇུག་གཏམ་ཡོད་པ་མཐའ་མ་འབྲི་རྒྱུ། དེའི་ནང་ཁ་ཤས་ཀྱིས་དཔྱད་རྩོམ་གྱི་ནང་དུ་ན་དེ་ཁྲིད་ཤོག་ཟེར་ན་ཁ་ཤས་ཀྱིས་དེའི་དཔྱད་རྩོམ་གྱི་གླེང་གཞི་དེའི་ནང་གི་དེ་ག་ཟིག་ཁྱེར་འོང་དེ་སྦྱར་འགྲོ་གི་རེད། འགྲིག་གི་མ་རེད་ཕལ་ཆེར། ཡང་ཁ་ཤས་ཀྱིས་དཔྱད་རྩོམ་གྱི་མཇུག་གཏམ་གྱི་ནང་ནས་དེ་ག་ཟིག་ཁྱེར་འོང་འདི་སྤྲོད་གི་རེད། འབྲི་སྟངས་ཆ་ནས་བཤད་ན་ཕལ་ཆེར་དེ་འགྲིག་གི་ཡོད་ས་མ་རེད། འདི་གཅིག་དོ་སྣང་བྱ་དགོས་པ་ཁ་ཤས་རེད། འོ་ད་འདི་ཧ་གི་རེད། ནང་དོན་ལ་ན་དེ་ཆི་གི་འབྲི་དགོས་ཟེར་ན་ད་འདི་ངས་དཔེ་མཚོན་བཞག་ཡིན་ན་ཡིག་གཟུགས་ཆུང་དྲགས་ཕལ་ཆེར་ཁྱོད་ཚོ་མཐོང་ཐུབ་ས་མ་རེད། འདི་དེའི་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་རིན་ཆེན་བཀྲ་ཤིས་ཀྱིས་འབྲི་རྒྱུ་གི་ནང་དོན། དཔྱད་རྩོམ་གྱི་ནང་དོན་ནང་ན་དེའི་འབྲི་སྟངས། ད་དེ་ཚད་གཞི་བཞག་ཆོག་གོ་འདི་འདྲ་ཞིག་ཡིན་རེད་ཟེར། འདི་ངས་ང་གཅིག་པུ་གི་འདོད་ཚུལ་མིན། མང་པོ་ཞིག་གིས་འདི་ལབ་གི་འདུག་ཡིན་ནའང་ད་ཁོ་དགེ་རྒན་འདི་གི་འབྲི་རྒྱུ་སྐབས་འདི་ཡིན་ན། ཕལ་ཆེར་དཔྱད་རྩོམ་གྱི་བརྗོད་གཞི་ཆ་ནས་བཤད་ན་ཧ་ཅང་གི་ནང་དོན་གྱི་འདུ་རྒྱ་ཆེ་བ། རིག་གཞུང་གི་རང་བཞིན་ཟབ་པ་འདི་འདྲ་གི་དཔེ་དཔྱད་རྩོམ་གྱི་བརྗོད་གཞི་ཆེན་པོ་ཞིག་གི་འབྲི་སྟངས་རེད། སྤྱིར་བཏང་གི་ན་དཔྱད་རྩོམ་གྱི་ནང་དོན་འདི་འདི་འབྲི་བའི་སྐབས་སུ་དེའི་འདི་ན་དེ་ཐུང་བ་བྲིས་ན་འགྲིག་གི་རེད། ཐུང་ཐུང་ཞིག་ད་འབྲི་སྟངས་འདི་ཡང་ད་གོང་དུ་གླེང་ཟིན་པའི་ཅིག་དོ་སྣང་བྱ་དགོས་པ་དང་། དེ་ནས་ཆ་རྐྱེན་ག་རེ་ག་རེ་ཚང་དགོས་པ་དེ་ཕལ་ཆེར་འདི་ཡང་ཡོད་ས་རེད། འདི་དཔེ་མཚོན་འདྲ་བོ་ཡིན། དེ་ནས་དཔྱད་རྩོམ་གྱི་བརྡ་ཆད་གཙོ་བོ་འབྲི་སྟངས་རེད། ད་འདི་དེ་ལས་སླ་བོ་རེད། བརྡ་ཆད་གཙོ་བོ་མིང་གི་རྣམ་གྲངས་ལ་གནད་ཚིག་ཡང་ཟེར་གི། གནད་འགག་གི་མིང་བརྡ་ཡང་ཟེར་གི། དེ་ནས་མིང་བརྡ་གཙོ་བོ་ཡང་ཟེར་གི། བརྡ་ཆད་གཙོ་བོ་ཡང་ཟེར་གི། ད་གང་ལྟར་ཀྱང་ང་ཚོ་བོད་ཡིག་གི་ནང་གི་གོ་བ་བླངས་ན་ཕལ་ཆེར་འདི་ཚང་མ་ཅིག་དོན་གཅིག་ཡིན་ས་རེད། ད་གང་ལྟར་ཀྱང་གནད་ཚིག་ཟེར་བ་དེ་རྒྱ་ཡིག་གི་ནང་གི་关键词ཟེར་ནོ་འདི་ཚུར་བསྒྱུར་ནི་ཡིན་ས་རེད། ཡིན་ནའང་ད་བོད་ཡིག་གི་ནང་ནས་ར་འབྲི་སྟངས་དང་སྔ་མ་ཡོད་ནི་མེད་ནི་མི་ཤེས། ཧ་གོ་མེད། གང་ལྟར་ཀྱང་གནད་ཚིག་ཟེར་ན་ཕལ་ཆེར་གོ་བ་ལོན་གི། དེ་གཅིག་ཡིན། དཔྱད་རྩོམ་གྱི་བརྡ་ཆད་འདི་བརྡ་ཆད་གཙོ་བོ་འདི་གང་ནས་ལེན་དགོས་རེད་ཟེར་ན། དཔྱད་རྩོམ་གྱི་ཁ་བྱང་ནང་ནས་བླངས་ན་འགྲིག་གོ་རེད། དཔྱད་རྩོམ་གྱི་ནང་དོན་གནད་བསྡུས་ནང་ནས་བླངས་ན་འགྲིག་གོ་རེད། དཔྱད་རྩོམ་གྱི་དངོས་གཞི་ནང་ནས་བླངས་ན་འགྲིག་གོ་རེད། ནི་དཔྱད་རྩོམ་གྱི་མཇུག་སྡོམ་ནང་ནས་བླངས་ན་འགྲིག་གོ་རེད། གང་ལྟར་ཀྱང་དཔྱད་རྩོམ་དེ་གི་དགོངས་གཞི་མཚོན་ཐུབ་པ། ལྟ་བ་གཙོ་བོ་མཚོན་ཐུབ་པ་དེ་འདྲ་ཞིག་ཡིན་དགོས་རེད། དེ་གཅིག་རེད། དེ་ནས་དཔྱད་རྩོམ་ཞིག་འབྲི་ན་དེའི་ནང་བརྡ་ཆད་གཙོ་བོ་ད་ཉུང་ན་ར་མིང་བརྡ་གསུམ་དང་བརྒྱད་ལས་མི་བརྒལ་བ། གཙོ་བོ་ཡིན་ན་ད་དཔྱད་རྩོམ་དེ་གི་ཅིག་ནང་དོན་གྱི་ཆ་ནས་འཐུས་ཚང་གི་རང་བཞིན་ལྡན་པ་དེ་འདྲ་ཞིག་ཡིན་དགོས་རེད། དེ་གཅིག་རེད། ཡིན་ནའང་སྐབས་འདི་ནས་དོ་སྣང་བྱ་དགོས་པ་ཞིག་ལ་བརྡ་ཆད་གཙོ་བོ་འབྲི་དུས། དེང་སང་ང་ཚོ་བོད་ཀྱི་རིག་གཞུང་ངོ་ན་རེད། དེ་ནས་ནུབ་གླིང་གི་རིག་པ་འདིར་མང་པོ་ཞིག་འདིའི་བར་འབྲེལ་འདྲིས་ཡོང་བའི་བརྡ་ཆད་གསར་གསར་ནང་འདྲེན་བྱེད་དགོས་ས། ཡང་ན་བརྡ་ཆད་གསར་བསྒྱུར་དགོས་ས་དེ་འདྲ་མང་མང་ཡོད་ར། གང་མང་མང་ཡོད་རེད། ཡིན་ནའང་སྐབས་འདི་ནས་སོ་སོ་རང་གིས་བཟོ་རྒྱུ་གི་ཐ་སྙད་ཕལ་ཆེར་བེད་སྤྱོད་བཏང་ཡག་ས་མ་རེད། ཆི་ག་ཟེར་ན། དེང་སང་ཐ་སྙད་མང་ཆེ་ཤོས་ཟིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལྟ་བུ་ན་ར་ཤེས་ཡོན་ལས་ཁུངས་ཀྱི་བརྡ་ཆད་ཚན་པ་གི་ཐ་སྙད་གསར་བ་དེ་ཚོ་རེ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 ་གཏན་འབེབས་བྱས་གཅིག་གྱུར་བྱས་བསྒྱུར་རེ་བསྒྲགས་གི་འདུག་བ། ད་གང་ཐུབ་ཐུབ་ཀྱིས་དེ་བསྟུན་དགོས་རེད། གཞུང་ནས་གཞུང་བ་བསྟུན། གལ་སྲིད་གཞུང་ནས་གོང་ནས་ཐ་སྙད་གསར་བ་དེ་ཚོ་གཅིག་གྱུར་བྱས་གཏན་འབེབས་བྱས་མེད་ན། དེ་ནས་ཐ་སྙད་གསར་བ་ཚོ་ངེས་པར་དུ་དངོས་གནས་དྲང་གནས་རང་གིས་གསར་བ་བསྒྱུར་དགོས་ཡིན་ན། གསར་བ་བསྒྱུར་དང་དེ་ནས་དེའི་རྩ་བ་འདི་འགྲེལ་བཤད་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའང་ཐ་སྙད་གསར་བ་དེ་འདྲ་ཡོད་ན་ནང་དོན་གྱི་དངོས་གཞི་ནང་འབྲི་རྒྱུ་མ་གཏོགས་ཕལ་ཆེར་བརྡ་ཆད་གཙོ་བོ་འདིའི་ནང་འབྲི་ས་མ་རེད། སྐབས་འདི་ནས་དེ་ཟེར་བ་དགེ་རྒན་ཁོང་དེ་ཟེར་བ་རང་བཟོའི་ཐ་སྙད་སོགས་འགོད་པར་མི་བྱའོ་ཟེར་གི། རང་སོ་སོ་བཟོ་རྒྱུ་ཐ་སྙད་གསར་བ་བེད་སྤྱོད་གཏོང་ས་མ་རེད། འདི་ཡིན་ན་བརྡ་ཆད་གཙོ་བོ་འབྲི་སྟངས་རེད། དེ་ནས་དཔྱད་རྩོམ་གྱི་མཆན་འགྲེལ་དང་ལུང་འདྲེན་འགོད་ཚུལ་རེད། ད་འདི་ཕལ་ཆེར་ཟིག་གིས་ཤེས་ཡོད་རེད། དཔྱད་རྩོམ་གྱི་དངོས་གཞི་གི་ནང་ནས་མཆན་འགྲེལ་གྱི་སྐོར་དང་དེ་ནས་གསལ་བཤད་ཀྱི་སྐོར། དེ་མ་ཡིན་པའི་ལུང་ཚིག་འདྲེན་ས་གི་དཔེ་དེབ་ཡིན་ན། དཔྱད་རྩོམ་གྱི་ཤོག་ངོས་རེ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 ་གི་འོག་ལ་འགོད་གི་མ་གཏོགས། དཔྱད་རྩོམ་གྱི་རྗེས་འགོད་གི་མ་རེད། ཡང་ཁ་ཤས་ཀྱིས་ལུང་འདྲེན་གྱི་སྐོར་དྲ། དེ་ནས་ཅིག་ཡང་ཅིག་དཔྱད་རྩོམ་འབྲི་དུས་གསལ་བཤད་བྱེད་དགོས་པ་དེ་འདྲ་ཡོད་ར། དེ་དང་དེ་ནས་དཔྱད་རྩོམ་གྱི་དཔྱད་གཞིའི་ཡིག་ཆ་དེ་ཚང་མ་དཔྱད་རྩོམ་གྱི་རྒྱབ་བ་ཚང་མ་བསྲེས་འཇོག་གི་འདུག་དེ་ཡང་དཔེ་འཁྲུག་སླ་བོ་རེད། ཡང་ཀློག་པ་པོ་བལྟས་ན་ར་ཡང་ཁ་ཅིག་བལྟས་ན་ཅིག་དཔྱད་གཞིའི་ཡིག་ཆ་ཡིན་ཁ་འདྲ་བོ། ཡང་ཁ་ཅིག་བལྟས་ན་དཔྱད་རྩོམ་གྱི་མཆན་འགྲེལ་ཡིན་ཁ་འདྲ་བོ་དེ་འདྲ་དཔེ་འཁྲུག་འགྲོ་གི་རེད། མི་འཁྲུག་གི་ཆེད་དུ་བོད་ནང་གི་རིག་གཞུང་དུས་དེབ་ཚང་མ་གི་འགྲོ་སྟངས་ན། དཔྱད་རྩོམ་གྱི་ནང་གི་ལུང་འདྲེན་གྱི་སྐོར་ཡིན་ན་ཤོག་ངོས་རེ་རེ་གི་འོག་འགོད་གི་རེད། དཔྱད་གཞིའི་རྒྱུ་ཆ་ཡིན་ན་དཔྱད་རྩོམ་གྱི་མཇུག་འགོད་གི་རེད། ད་དེ་ཉག་ཡག་ཤེས་གི་རེད། དེ་བལྟས་ན་ཀློག་པ་པོ་གིས་བལྟས་ནའང་གོ་སླ་བོ་རེད། དེ་རེད། དེ་ནས་དཔྱད་རྩོམ་གྱི་ནང་གི་ལུང་འདྲེན་འགོད་ས་གི་སྐོར་ཡིན་ན། དང་པོ་དཔེ་དེབ་ཀྱི་མིང་། དེ་ནས་རྩོམ་པ་པོ། དེ་ནས་དཔེ་སྐྲུན་ཁང་། དེ་ནས་དཔར་ཐེངས། དེ་ནས་དཔར་སྐྲུན་གྱི་དུས་ཚོད། དེ་ནས་ཤོག་ངོས་དང་བཅས་པ་ཆ་ཚང་འགོད་དགོས་རེད། ད་འདི་བོད་ནང་གི་རིག་གཞུང་དུས་དེབ་ཚང་མ་གི་ཕལ་ཆེར་ཞིག་འགྲོ་སྟངས་རེད། ཁ་ཤས་ཀྱིས་ རྩོམ་པ་པོ་ར་དཔེ་སྐྲུན་ཁང་འདྲ་གི་རེད། པར་ཐང་འདྲ་གི་མ་རེད། པར་སྐྲུན་གི་དུས་ཚོད་ར་འདྲ་གི་མ་རེད། ཤོག་ངོས་ར་འདྲ་གི་མ་རེད། དེ་ཕྱིར་ན་དངོས་གནས་དྲང་ནས་གལ་སྲིད་ཁྱོད་རང་གི་བྲིས་པ་གི་དཔྱད་རྩོམ་དེ་ཧ་ཅང་གི་རིན་ཐང་ལྡན་པ་དེ་འདྲ་གི་ཡིན་ན། ངས་ཁྱེད་དཔྱད་གཞི་རྒྱུ་ཆ་གང་གང་བལྟས་ཡོད་གི། ལུང་དེ་གང་ནས་དྲངས་ཡོད་གི། ང་ངེས་པར་དུ་དེ་ཅིག་མཁོ་ཡིན་ན་དེ་ནི་ངས་དེབ་འདི་འཚོལ་གི་རེད། དེབ་འདི་འཚོལ་ན། དེང་སང་དེབ་ཁ་ཤས་མང་པོ་ཞིག་དཔར་ཐེངས་ཡང་འདྲ་གི་མ་རེད། དཔར་སྐྲུན་གི་དུས་ཚོད་ཡང་འདྲ་གི་མ་རེད། ད་གལ་སྲིད་ཁྱེད་དཔར་ཐེངས་ཡང་བྲིས་མེད། དཔར་སྐྲུན་གི་དུས་ཚོད་ཡང་བྲིས་མེད། ཤོག་ཡང་བྲིས་མེད་ན། གལ་སྲིད་ང་ལུང་འདྲེན་དུ་ང་ལ་མཁོ་ཆེ་བ་ཞིག་ན་ངས་རྙེད་གི་མ་རེད། དེ་རྐྱེན་གི་ལུང་འདྲེན་འགོད་གི་སྐབས་སུ་ཡིན་གཅིག་མིན་གཅིག་ལུང་ཚིག་དྲངས་ས་གི་དཔེ་དེབ་གི་མིང་། རྩོམ་པ་པོ། དེ་ནས་དཔེ་སྐྲུན་ཁང་། དཔེ་སྐྲུན་གི་དུས་ཚོད། དཔར་ཐེངས་ཆ་ཚང་འབྲི་དགོས་རེད། འདི་བོད་ནང་གི་རིག་གཞུང་དེབ་ཐེར་ཚང་མ་གི་འགྲོ་སྟངས་དེ་ཚད་གཞི་འཛིན་གི་ཡོད་རེད། གསུམ་པ་ཡིན་ན། འོ་ད་འདི་རེད། རྩོམ་པ་པོ་ཁ་ཤས་ཀྱིས་དཔྱད་རྩོམ་གྱི་ལུང་འདྲེན་འབྲི་ས་ར་དེ་ནས་མཆན་འགྲེལ་རྒྱག་གོ་ནོ་དེ་ར། དཔྱད་རྩོམ་གྱི་དཔྱད་གཞི་རྒྱུ་ཆ་གཉིས་ཀ་མཉམ་དུ་བསྲེས་འཇོག་པ་རེད། ད་དེ་དུས་སུ་འཁྲུག་སླ་བོ་རེད། དེ་ནས་བཞི་བ་འདི་རེད། ཡང་དེབ་ཐེར་ཁ་ཤས་ནང་དེ་གའི་འགོད་སྟངས་ར་ཡོད་རེད། དཔྱད་རྩོམ་གྱི་ལུང་འདྲེན་ཡིན་ན་རེད། དེ་གི་མཆན་འགྲེལ་ཡིན་ན་རེད། དཔྱད་གཞི་རྒྱུ་ཆ་ཚང་མ་དེབ་ཐེར་གྱི་གཞུག་ག་དཔྱད་རྩོམ་གྱི་གཞུག་ག་ད་བསྒྲིགས་འདུག་རེད། དེ་གའི་སྒྲིག་སྟངས་ར་ཡོད་ད་ཡོད་གི། ཡིན་ནའང་བོད་ནང་འདྲ་བོ་ཡིན་ན་ཕལ་ཆེར་དུ་དུས་སུ་སྒྲིག་སྟངས་ལ་ཁ་ཚད་ལྡན་ཙམ་བརྩི་གི་ཡོད་མ་རེད། འོ་ད་འདི་ཡིན་ན་དཔྱད་རྩོམ་གྱི་ནང་ནས་མཆན་འགྲེལ་དང་ལུང་འདྲེན་གྱི་སྐོར་འགོད་ཚུལ་རེད། དེ་ནས་དཔྱད་རྩོམ་འབྲི་བའི་སྐབས་སུ། མཚོན་རྟགས་ར་བརྡ་རྟགས་མང་པོ་ཞིག་དེང་སང་བེད་སྤྱོད་གཏོང་གི་རེད། ལྷག་པར་དུ་བོད་ནང་མཚོན་ན། འདིའི་བརྡ་རྟགས་འདི་མང་པོ་ཞིག་དེབ་ཐེར་ནང་ཡོང་གི་ཡོད་རེད། ཡིན་ནའང་ད་དེང་སང་རིག་གཞུང་གི་དཔྱད་རྩོམ་འབྲི་བའི་སྐབས་སུ། སྐད་ཡིག་གཞན་ནས་ནང་འདྲེན་བྱས། དེ་གཡར་སྤྱོད་བྱས། བེད་སྤྱོད་གཏོང་གི་འདུག་གི་མཚོན་རྟགས་གང་མང་མང་ཞིག་ཡོད་རེད། མང་ཆེ་ཤོས་ཟིག་ཕལ་ཆེར་རྒྱ་ཡིག་གི་ནང་གསལ་ཡོང་རྒྱུ་རེད། ད་ངས་གོང་འདི་ན་རྟགས་ཁ་ཤས་བཞག་ཡོད་བ། འདི་ཚོ་ལྟ་བུ་རེད། མཚོན་རྟགས་ཕལ་ཆེར་གྱི་རྒྱ་ཡིག་ནས་ཚུར་གཡར་རྒྱུ། ཕལ་ཆེར་ད་རྒྱ་ཡིག་ནས་ཚུར་གཡར་རྒྱུ་ཤ་སྟག་རེད། གཅིག་བྱས་ན་དབྱིན་ཇི་ནང་ནས་ཚུར་དྲངས་རྒྱུ་ཡོད་ན་ཐང་། དེ་ནས་གྲངས་རིག་པ་ར་འདི་ག་དབྱིབས་རྩིས་རིག་པ་ནང་ནས་ཚུར་དྲངས་རྒྱུ་མཚོན་རྟགས་ཡང་མང་པོ་ཞིག་ཡོད་གི། རྒྱ་ནག་མཚོན་ན་1995་ལོ་འདིའི་ཚད་ལྡན་མཚོན་རྟགས་བེད་སྤྱོད་གཏོང་ཚུལ་ཟེར་འདི་འདྲ་གི་རྒྱ་ནག་གཞུང་གི་རྒྱལ་ཁབ་ཚད་ལྡན་ཡིག་ཆ་ཟིག་གཏན་འཁེལ་བྱས་པ་རེད། འདིའི་ནང་ན་ཡང་འདིའི་མཚོན་རྟགས་རིགས་མི་འདྲ་བ་16་17་ཟིག་ཡོད་གི། ད་ལྟ་ནམ་རྒྱུན་ང་ཚོ་དཔྱད་རྩོམ་འབྲི་བའི་སྐབས་སུ་ནང་བེད་སྤྱོད་གཏོང་དགོས་ན་མཚོན་རྟགས་མང་ཆེ་ཤོས་ཟིག་རྒྱ་ནག་ནས་རྒྱ་ཡིག་གི་ནང་ཚུར་གཡར་སྤྱོད་བྱེད་རྒྱུ་རེད། ད་གལ་སྲིད་བོད་རང་གི་སྐད་ཆ་གི་བརྡ་སྤྲོད་པ་གི་ཆོས་ཉིད་དང་མཐུན་པ། དེ་ལ་འདིའི་ཤུགས་རྐྱེན་མེད་པ། སྐད་ཆ་གི་འདིའི་ཉམས་འགྱུར་དང་མཚོན་དོན་གྱི་ཆ་ནས་ཡང་ཅིག་བོད་རང་གི་ཉམས་འགྱུར་དྲ་སྐད་ཆ་གི་མཚོན་དོན་དུ་བརླག་མེད་ན། མཚམས་མཚམས་ཡང་འདི་མཚོན་རྟགས་འདི་ལྟ་བུ་བེད་སྤྱོད་བཏང་ན་མ་འགྲིག་གི་ཡོད་མ་རེད། ད་འདི་ཚང་མ་ནི་དགོས་དབང་རེད། དགོས་དབང་གི་གལ་སྲིད་ང་ཚོ་བོད་ཡིག་གི་ནང་ན་མཚོན་རྟགས་འདི་ལྟ་བུ་མེད་ལ། ང་དེང་སང་ཅང་འདིའི་རིག་གཞུང་གི་འཕེལ་རྒྱས་ར་དེ་གི་དུས་རབས་ཀྱི་འགྲོ་སྟངས་ཆ་ནས་ཡིན་གཅིག་མིན་གཅིག་བེད་སྤྱོད་གཏོང་དགོས་པ་དེ་འདྲ་ཡོད་ན། རང་གི་ནང་ན་མེད་ན་གཞན་ནས་ཚུར་ནང་འདྲེན་བྱེད་དགོས་པ་རེད། ནང་འདྲེན་ཡང་བྱེད་དགོས་རེད། གཡར་སྤྱོད་ཡང་བྱེད་དགོས་རེད། ད་རིག་གཞུང་བོད་ཀྱི་རིག་གཞུང་ན་དངོས་གནས་རིག་གཞུང་ཧ་ཅང་ཁྱབ་ཆེན་པོ་རེད། སྐད་ཡིག་གཞན་ཟིག་གི་ནང་ནས་དགོས་དབང་གི་ཚུར་ནང་འདྲེན་བྱས་གཡར་སྤྱོད་བྱེད་དགོས་ན། མི་རིགས་རང་གི་རིག་གཞུང་ལ་དེ་གི་བཟོད་པ་སྒོམ་ཐུབ་རྒྱུ་ཧ་གི་དགོས་རེད། དེ་རྐྱེན་གྱིས་མཚོན་རྟགས་འདི་ལྟ་བུ་རྗེས་མ་གལ་སྲིད་ཁྱོད་རང་ཚོ་གི་དཔྱད་རྩོམ་འབྲི་བའི་སྐབས་སུ་བེད་སྤྱོད་གཏོང་དགོས་ན། ད་ལྟ་ངས་གོང་དུ་ལབ་ཟིན་པ་ཡིན། བོད་རང་གི་སྐད་ཆ་གི་ཚིག་སྦྱོར་ཡིན་ན་རེད། ཉམས་འགྱུར་ཡིན་ན་རེད། འདི་བརླག་གི་མེད་ན། དེ་སུ་འོས་འཚམ་གྱི་སྒོ་ནས་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ཡིན་ན་དཔྱད་རྩོམ་འབྲི་བའི་སྐབས་ཀྱི་མཚོན་རྟགས་ར་བརྡ་རྟགས་བེད་སྤྱོད་གཏོང་སྟངས་དེ་རེད། བོད་ནང་གི་རིག་གཞུང་དེ་དག་མང་ཆེ་ཤོས་ཤིག་གི་ནང་དུ་ཕལ་ཆེར་བརྡ་རྟགས་འདི་ཚོ་ཡོང་གི་ཡོད་རེད། ད་གོང་མ་གི་འདི་ཡིན་ན་དཔེ་རྟགས་རེད། དཔེ་རྟགས་ན་དཔེ་དེབ་ར་དེ་ནས་དུས་དེབ་དང་དེ་ནས་ཚགས་པར། དེ་ནས་གླུ་གཞས་གི་དེའི་གཞས་གི་ཁ་བྱང་འདྲ་བོ་ཟེར་གི་རེད། གཞས་ཚིག་འདྲ་བོ་ཁ་བྱང་། ད་དེ་མང་པོ་ཞིག་ན་ཡང་དཔེ་རྟགས་འདི་བེད་སྤྱོད་གཏོང་གི་རེད། ངས་ག་ན་རྟགས་སེར་པོ་རྒྱབ་ཡོད་ག་ཡིན། དེ་ནས་གཉིས་པ་ན་གུག་རྟགས་རེད། རྒྱ་ཡིག་གི་括号ཟེར་དེ་རེད། གུག་རྟགས་འདི་ཚིག་འབྲུ་དྲ་དེ་ནས་མཆན་འགྲེལ། མཆན་འགྲེལ་འགོད་དགོས་ས་དང་དེ་ནས་ཚིག་དང་དོན་བསྒྱུར་རེ་ལོ་ཙཱ་བྱེད་དགོས་ས་དམིགས་བསལ་གི། དེ་ནས་ཅིག་གཞན་གྱི་ཚིག་དེ་ན་དམིགས་བསལ་གི་ཁ་གསབ་བྱེད་དགོས་པ་དེ་འདྲ་བ་ན་ཡང་གུག་རྟགས་ནང་འཇོག་དགོས་རེད། དེ་གཅིག་རེད། ཡིན་ནའང་ད་རྒྱ་ཡིག་གི་ནང་ན་གུག་རྟགས་འདི་གུག་རྟགས་ཆུང་བ་ཞིག་ར་ཟེར། གུག་རྟགས་ཆེ་བ་ཞིག་ཡོད་རེད། ད་ཕལ་ཆེར་གུག་རྟགས་ཆེ་བ་འདི་བེད་སྤྱོད་གཏོང་དགོས་ན་ཡོད་རེད། མང་ཆེ་ཤོས་ཟིག་གུག་རྟགས་ཆུང་བ་གི་བེད་སྤྱོད་གཏོང་འདུག་འོ་དེ་གཅིག་རེད། གསུམ་པ་ཡིན་ན་གྲངས་རྟགས་རེད། རྒྱ་ཡིག་གི་ནང་གི་引号ཟེར་བ་དེ་རེད། འདི་ཡིན་ན་མིང་བརྡ་དང་ཚིག་སྦྱོར་དམིགས་བསལ་བ། ཡང་ན་དམིགས་སུ་བཀར་ནས་དོན་སྟོན་དགོས་པ་དེ་འདྲ་བ་ན་ཡང་གྲངས་རྟགས་འདི་བེད་སྤྱོད་བཏང་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ད་ང་ཚོ་བོད་ཀྱི་འདི་མཁས་པ་སྔ་མ་དེ་ཚོ་གསུང་འབུམ་དཔེ་ཆ་སྣ་ར་ནང་ནས་ངས་གྲངས་རྟགས་འདི་ཕལ་ཆེར་མཐོང་མྱོང་མེད། ཞིག་ཞིག་ཡོད་ན་ཐང་། དེང་སང་གི་དུས་དེབ་ར་དེབ་ཀྱི་ནང་དུ་འདི་གྲངས་རྟགས་འདི་མང་མཐོང་རྒྱུ་ཡོད་ཀ། འདི་གཅིག་རེད། དེ་ནས་བཞི་བ་ཡིན་ན་འདི་སྐོང་རྟགས་རེད། སྐོང་རྟགས་ད་ཕལ་ཆེར་བསྡུས་རྟགས་ཟེར་ན་འགྲིག་ས་རེད། འདི་ཚིག་མཛོད་ཀྱི་ནང་འདི་ག་བསྒྱུར་ཡོད་གི། ད་འདི་ལྟ་བུ་ན་ཚིག་མཚམས་ཆད་པ་དང་ཡང་ན་ནང་དོན་ན་ཁ་གསལ་བོ་བཟོ་དགོས་པ། ཡང་ཁ་སྐོང་དགོས་པ། ཡང་ན་བསྡུ་དགོས་པ་དེ་འདྲ་ན་ཕལ་ཆེར་ཡང་སྐོང་རྟགས་ཀྱི་བརྡ་འདི་བེད་སྤྱོད་བཏང་འདི་རྟགས་འདི་བེད་སྤྱོད་བཏང་འགྲིག་ས་རེད། དེ་ནས་མཐའ་མ་ནི་མཚོན་རྟགས་འདི་སྒོ་མཐའ་ཅན་འདི་རེད། ད་འདི་ཡིན་ན་ནམ་རྒྱུན་མཐོང་གི་འདུག་དཔྱད་རྩོམ་གྱི་ནང་ནས་མཆན་འགྲེལ་དང་ལུང་འདྲེན་འགོད་པའི་སྐབས་སུ་ད་ཡིན་གཅིག་མིན་གཅིག་གྲངས་ཀ་ཟིག་དགོས་རེད་བ། བཙན་ཤེད་ནང་ནས་མང་ཆེ་ཤོས་ཟིག་གི་བོད་ཡིག་གི་ཡིག་གཟུགས་འདི་བེད་སྤྱོད་གཏོང་བས་ན་བོད་ནང་ནས་དེའི་རིག་གཞུང་གི་དུས་དེབ་ཡིན་ན་རེད། དེ་མ་ཡིན་པའི་དཔེ་དེབ་གཞན་པ་ནི་རེད། མང་ཆེ་ཤོས་ཟིག་གི་འདི་ཨང་ཀི་སྒོ་མཐའ་ཅན་འདི་བེད་སྤྱོད་གཏོང་གི་འདུག་ད་འདི་ཡིན་ན་རིག་གཞུང་དུས་དེབ་ཀྱི་ནང་ནས་ནམ་རྒྱུན་བེད་སྤྱོད་གཏོང་དགོས་ནོ་ཡོངས་ཁྱབ་ཆེ་ནོ་གི་མཚོན་རྟགས་ར་བརྡ་རྟགས་བེད་སྤྱོད་གཏོང་སྟངས་ཤིག་རེད། མཐའ་མ་དེ་ཡིན་ན་འདི་དཔྱད་རྩོམ་འབྲི་བའི་སྐབས་ཀྱི་དག་ཆ་རེད། ད་འདི་ངས་ཞོར་ལ་ཅིག་གླེང་འདོད་པ་ཡིན། ང་ཚོས་དཔྱད་རྩོམ་བྲིས་ན་རེད། དེབ་བརྩམས་ན་རེད། གང་ལྟར་ཀྱང་ཡི་གེ་གི་དག་ཆ་འདི་ཧ་ཅང་གི་གལ་ཆེན་པོ་རེད། ཡི་གེ་དག་ཆ་ཡིན་པ་གི་ནི་ངོས་ནས་སྔོན་མ་ང་ཚོ་སྔོན་བྱོན་མཁས་པ་དེ་ཚོ་གི་འདི་དག་ཡིག་ར་དེ་མོ་ནང་ནའང་དཔེ་ལུང་མང་ང་འདྲེན་རྒྱུ་གི་མང་པོ་གསུངས་ཡོད་རེད། ད་རྡོག་རྡོག་གོ་ཡི་གེ་གི་དག་ཆ་འདི་ཧ་ཅང་གལ་ཆེ་བ་ད་གླེང་དགོས་རེད། དཔེར་ན་འདི་ནས་དཔལ་ཁང་ལོ་ཙཱ་བ་གི་ཡང་དག་ཡིག་གི་ངག་སྒྲོན་གི་ནང་ནས་ཡི་གེ་སྦྱོར་བ་ལ་འཁྲུལ་ན་དོན་རྣམས་འཁྲུལ་བ་སྨོས་ཅི་དགོས་ཟེར། འདི་མོ་གི་ཚིག་བཟོ་གི། ད་ལྟ་རྗོད་བྱེད་ཀྱི་ཚིག་ཏུ་གྱུར་པའི་ཡི་གེ་སྦྱོར་བ་སོགས་ལ་འཁྲུལ་ཞིང་ནོར་བ་བྱུང་ན་བརྗོད་བྱ་གི་དོན་གྱི་ཆ་ནས་ཡང་འཁྲུལ་བ་དེ་སྨོས་མ་དགོས་པ་ཟེར་དེ་རེད། དེ་གཅིག་རེད། དེ་ནས་ཡང་དཔེར་ན་ཨ་ལགས་དོར་ཞི་ཚང་ཚང་མ་ཤེས་རེད། འདི་བོད་ནང་གི་སྔ་མ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དགེ་རྒན་རེད། ཁོང་གིས་ཡང་འདི་མོ་ཟིག་གསུངས་ཡོད་གི། དེང་སང་གི་རྩོམ་རིག་ནང་དུ་ཡི་གེ་ལ་དག་ཆ་མེད་པ་དང་ཚིག་གི་སྦྱོར་སྟངས་བོད་སྐད་དང་མི་མཐུན་པ་དང་ཡུལ་སྐད་ཉག་ཉོག་བསྲེས་པ་མང་དུ་ཡོད་པས་ནང་དོན་ཅུང་ཟད་ལེགས་པའི་རིགས་ཀྱི་རིན་ཐང་ཡང་ཆེས་ཆེར་བཅག་འདུག་གོ་ཟེར། དེ་ཟེར་བ། ཡང་ཁོང་གིས་ཆི་ག་རེ་གསུངས་གི་ཟེར་ན། བདག་གིས་ཀྱང་བོད་ཡིག་གི་དུས་དེབ་དང་གསར་འགྱུར། རྩོམ་དེབ་སོགས། མིག་སྔར་གང་མཐོང་མཐོང་ལ་མཉམ་འཇོག་ཅུང་ཟད་བྱས་པར་སློབ་གྲྭ་ཆེན་མོའི་སློབ་གྲྭ་དང་སློབ་གྲྭ་བ་དང་སློབ་འབྲིང་། སློབ་གྲྭ་མཐོ་འབྲིང་ནས་མཐར་ཕྱིན་པའི་ན་གཞོན་རྣམས་ཀྱིས་བྲིས་པའི་དཔྱད་རྩོམ་ནང་དུ་ཡིག་སྐྱོན་དང་ཚིག་སྐྱོན་དོན་སྐྱོན་དང་མང་པོ་ཞིག་ཡོད་གི། ཧ་ལས་པ་ཞིག་རེད། འོ་ད་དངོས་གནས་གལ་ཆེན་པོ་རེད། ངས་དཔེ་མཚོན་བཞག་པ་ཡིན་ན་2018 ལོའི་བསམ་སོང་། སྐབས་དེ་ཚ་རོང་གི་སློབ་ཆེན་གྱི་བོད་ཡིག་སྡེ་ཁག་ནང་ནས་རབ་འབྱམས་ཞིབ་འཇུག་སློབ་མ་རེད། ཞིབ་འཇུག་སློབ་མ་མཐར་ཕྱིན་པའི་སྐབས་སུ་དཔྱད་རྩོམ་གྱི་དམ་བཅའ་བཞག་མཐའ་མ་དེ་དཔྱད་རྩོམ་གྱི་འདིའི་ནང་དོན་གྱི་ཆ་ནས་གང་ཞིག་སྤུས་ཀ་ཡག་གང་ཞིག་སྤུས་ཀ་མི་ཡག་དགེ་རྒན་ཞིག་དེ་ཨང་དང་པོ་ཨང་གཉིས་པ་ཟེར་ཨང་རིམ་ཞིག་བཀར་ཡོང་རེད། ཨང་རིམ་བཀར་བའི་སྐབས་སུ་དང་པོ་ཨང་རིམ་གཉིས་པ་དེ་དཔྱད་རྩོམ་གྱི་བརྗོད་བྱ་ཆ་ནས་ཧང་སང་བ་དེ་ཧ་ལས་པ་ཡག་པོ་རེད། དཔྱད་རྩོམ་གྱི་འདིའི་ལུང་འདྲེན་འགོད་སྟངས་ན་རེད། དཔྱད་རྩོམ་གྱི་དཔྱད་གཞིའི་རྒྱུ་ཆ་བལྟས་ནོ་ན་རེད། གང་ལྟར་ཀྱང་བརྗོད་བྱ་ཆ་ནས་ཧ་ཅང་གི་ཧ་ལས་པ་ཞིག་རེད། ཡིན་ནའང་ཁོ་དག་ཆ་ལ་ཁ་ནས་དཔེ་སྐྱོན་མང་ཡོད་གི། འདི་གཙོ་བོ་ད་འདི་ཡིག་སྐྱོན་འདྲ་ཚིག་སྐྱོན་ཡིན་ས་རེད། དོན་སྐྱོན་མ་རེད། དག་ཆ་ལ་ཁ་ནས་མ་འགྲིག་ནས་མཐའ་མ་དེ་ད་གི་དཔྱད་རྩོམ་ཨང་གཉིས་པ་དེ་ད་ཕལ་ཆེར་ཨང་བཞི་བ་ལྔ་བ་ཟིག་ལྷུང་ཡོད་བསམ་སོང་། དཔེར་ན་འདི་ལྟ་བུ་རེད། དེ་ནས་འོ་འདི་ནས་ས་བཟང་བ་ཏི་པཎ་ཆེན་ཚང་གིས་ཡང་ཆི་ཟེར་གི་ཟེར་ན། ལེགས་པ་བས་ཀྱང་མགྱོགས་པ་གཙོ། མགྱོགས་པ་བས་ཀྱང་སྙོམས་པ་གཙོ། སྙོམས་པ་བས་ཀྱང་དག་པ་གཙོ་ཟེར། ལུང་དུ་དྲངས། ཁིར་ཚང་གིས་ཡང་གཙོ་བོ་ད་གང་ལྟར་ཀྱང་མགྱོགས་ན་རེད། སྙོམས་པ་ཡིན་ན་རེད། གང་ལྟར་ཀྱང་དེའི་ནང་ནས་ཆེས་གཙོ་བོ་དེ་དག་པ་རེད་ཟེར་དེ་གསུངས། ཐོན་མིའི་མཛུབ་རིས་ཀྱི་ནང་ན་ག་རེ་གསུངས་གི་ཟེར་ན། ཡི་གེ་དག་མཉམ་མཛེས་གསུམ་ལས། མ་དག་སྐྱེ་བོ་སྙིང་མི་འདྲ་ཞེས་དེ་འདྲ་གི་དཔེ་མཚོན་བཞག་གི། དེ་ནས་དགེ་རྒན་ཆེན་མོ་དཔའ་རིས་སངས་རྒྱས་ཚང་གིས་ག་རེ་གསུངས་གི་ཟེར་ན། ཡི་གེ་བྲིས་ན་དག་མཉམ་མཛེས་གསུམ་དགོས། ཡོ་ཆ་དང་མཛེས་ཆ་མེད་ན་མི་ཆོག་པ་མེད་མོད། དག་ཆ་མེད་ན་མི་ཆོག་སྟེ། གོ་བརྡ་ཇི་བཞིན་འཕྲོད་དཀའ་བ་རེད། དེ་གསུངས། དངོས་གནས་རེད། དེ་རྐྱེན་གྱིས་རྗོད་བྱེད་ཀྱི་ཡི་གེ་གི་དག་ཆ་ལེགས་པོ་ཞིག་ཡོད་ན། བརྗོད་བྱ་གི་དོན་གྱི་ཆ་ནས་ཡང་ཡང་དག་པ་སྟོན་ཐུབ་ཀྱི་རེད། དེ་གནད་འགག་གཙོ་བོ་རེད། དེ་ནས་ད་འོག་གི་འདི་ཡང་ན་འདི་དག་ཡིག་ཚིག་གསལ་སྒྲོན་མེའི་ནང་སོ་ར་འབྲིང་འཇུག་གི་ཡི་གེ་དག་ཆ་གལ་ཆེ་བ་ད་ལྟ་གསུང་དགོས་པ་རེད། དེ་ནས་གང་ལྟར་ཀྱང་མ་འོངས་པ་ཁྱོད་རང་ཚོ་དཔྱད་རྩོམ་བྲིས་ན་རེད། དེ་མ་ཡིན་པའི་རྩོམ་ཡིག་གཞན་པ་ག་རེ་བྲིས་ན། ཡི་གེའི་དག་ཆ་ཧ་ཅང་གི་གལ་ཆེན་པོ་རེད། ཁ་ཅིག་དངོས་གནས་དྲང་ནས་ཅིག་དག་ཡིག་གི་ཕྱོགས་ཀྱི་སྦྱང་བྱ་ཆེན་པོ་སྦྱངས་མ་མྱོང་བ་དེ་ཡང་ཐུག་རེད། ད་དེ་ཡང་ཐུག་ན་སོ་སོ་གི་གནས་སྟངས་རེད་མ་གཏོགས་ཡང་འདི་ཐབས་ཤེས་ཡོད་མ་རེད། ཡང་ཁ་ཤས་ཀྱི་བསམ་བློ་ནང་ན་ཡོད་རེད། དག་ཆ་ཡོད་རེད། ཡང་འབྲི་བའི་སྐབས་སུ་དཔེ་སྣང་མེད་ལ་འཇོག་གི་རེད། དེ་དག་ཆ་ག་རེ་ཡིན་ན་ད་ཁོ་དག་ཆ་དེ་དོ་སྣང་རེ་བོ་ཡེད་གི་མ་རེད། བསམ་བློ་ནང་ན་ཡོད་ན་དག་ཆ་ཡོད་ན་རེད། འབྲི་བའི་སྐབས་སུ་དག་ཆ་དེ་སྣང་མེད་བྱེད་གི་རེད། དེ་འདྲ་ཡོད་སྲིད་པ་རེད། ཡང་ཁ་ཅིག་གི་དག་ཆ་འདི་ སྒྲ་གདངས་ཀློག་སྟངས་ཀྱི་ཆ་ནས་འབྲི་བའི་སྐབས་སུ་དོན་ཇི་མ་ཇི་བཞིན་དུ་འདྲེན་པ་དང་དེ་འདྲ་ཡང་མང་པོ་ཡོང་དགོས་ས་རེད། ད་གང་ལྟར་ཀྱང་དག་ཆ་གཙོ་ཆེ་བ་འདི་ཡང་ཧ་ཅང་གལ་ཆེན་པོ་རེད། འདི་ངས་མཐའ་མ་བཤད་དགོས་པ་དེ་ཡིན། དེ་ནས་དེ་རིང་གི་གཏམ་བཤད་ཕལ་ཆེར་འདི་མོ་ཟིག་ཡིན། འདིའི་ཆ་ནས་ཁྱོད་རང་ཚོ་ཕན་ཐོགས་རྒྱུ་རེད་ཟེར་ན་ཧ་ཅང་ཁག་པོ་རེད། དངོས་གནས་ཁག་པོ་རེད། གཅིག་ནས་དུས་ཚོད་ཀྱི་ཆ་ནས་ངས་ཞིབ་ཚགས་པོ་བྱ་ཡག་གི་དུས་ཚོད་མེད་གི། གཉིས་ནས་དེ་རེད། དེ་ནས་ང་རང་གི་ཡང་གཙོ་བོ་དེ་རིང་ཁྱོད་རྣམ་པ་ཚང་མ་བསམ་བློ་བརྗེ་རེས་བྱ་ཡ་དང་དེ་གི་ཉམས་མྱོང་བརྗེ་རེས་བྱ་ཆེད་དུ་ད་ལྟ་གི་གཏམ་བཤད་འདི་སློབ་སྦྱོང་གི་གོ་སྐབས་ཤིག་ལ་ངོས་བཟུང་ཡོང་བ་ཡིན། དེ་ནས་གལ་སྲིད་ང་རང་གི་ཅིག་ལབ་རྒྱུ་ལ་ཁ་ནས་ལབ་སྟངས་མ་འགྲིག་པ་ནོར་སོང་བ་དེ་འདྲ་ནི་ཁྱོད་རང་ཚོ་དགོངས་སེལ་ཞུ། འོ་ཐུགས་རྗེ་ཆེ།